སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས། ད་ད་རེས་ནས་ངོས་ཁ་སང་འདི་འདྲ་སྔོན་མ་དེ་ནས་ང་ཚོ་བརྗོད་གཞི་འདི་བརྗེ་པོ་ལོག་པ་རེད་བ། བརྗོད་གཞི་བརྗེ་པོ་ལོག་པ་རེད། ལམ་གཙོ་གསུམ་གྱི་ནང་ནས་བྱང་ཆུབ་སེམས་བྱས། ད་ཁ་སང་འདི་སྔོན་མའི་གཟའ་ཉི་མ་དེ་ལ་ཡ་བྱང་ཆུབ་ཀྱི་སེམས་འདི་ཉམས་སུ་ལེན་དགོས་པའི་དགོས་པ་རྒྱུ་མཚན་འདི་རེད་ཞུས་པ་རེད་བ། ད་ད་རིང་ལམ་གཙོ་རྣམ་གསུམ་གྱི་རྩ་བའི་ཚིག་གཞིར་བཞག་བྱས་པ་ཡིན་ན། དངོས་གཞི་བྱང་ཆུབ་སེམས་ཉམས་སུ་ལེན་དགོས་ཀྱི་ཡོད་ན། ཡང་བྱང་ཆུབ་སེམས་ཉམས་སུ་ལེན་གལ་ཆེན་པོ་ཡིན་པ་ཡིན་ན་ཨ་ནི་ག་འདྲས་བྱང་ཆུབ་སེམས་ཉམས་སུ་ལེན་དགོས་ཀྱི་རེད་ཞུ་ཡ་དེ་རེད་བ། འོ་འདི་རེད། ད་འདི་རྩ་བ་དེ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱབ། བཟློག་དཀའ་ལས་ཀྱི་འཆིང་བ་དམ་ཚིག་དང་། ལོག་འདྲེན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཚིག་དེ་གཅིག་པ། ནི་ཡང་ནི་ཚིག་དེ་བཞི་པ། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱིས་ཀུན་བསམ་སེམས་ཤུགས་སྐྱེ་བར་འགྱུར། ཚིགས་བཅད་གཉིས་འདུག་བ། ད་འདི། ད་ཚིགས་བཅད་གཉིས་འདི། ཚིགས་བཅད་དང་པོ་འདི། མ་རྒན་སེམས་ཅན་ཐམས་ཅད་འཁོར་བ་ལ་ག་འདྲས་འཁོར་གྱི་ཡོད་རེད་ཟེར་ན། འཁོར་བ་ལ་འདི་བྱས་ནས་འཁོར་གྱི་ཡོད་རེད་ཟེར་ཏེ་འཁོར་བའི་རྒྱུ་འདི་གི་ངོས་འཛིན་གནང་བ་རེད། དེ་ནས་ཚིགས་བཅད་གཉིས་པའི་ནང་ལ་ཡ། ཚིག་རྐང་དང་པོ་གཉིས་སུ་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་ལབ་དུས། རྒྱུ་འདི་ལ་བརྟེན་ནས་འཁོར་བའི་ནང་ལ་ག་འདྲས་འཁོར་གྱི་ཡོད་རེད། དེ་འདྲ་དེ་འདྲ་ཞིག་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། འོ་དེ་ཚིག་དེ། ད་འདིའི་འོག་མ་གི་ཚིག་རྐང་གཉིས་གནས་སྐབས་དེ་འདྲ་ཡོད་མ་རེད་འདི་ང་ཚོ་སེམས་ལ་སེམས་ཀྱི་སྐྱོ་བ་ཚོ་གསུངས་ཏེ། བྱས་ཙང་། ད་དེ་འདྲའི་འཁོར་བའི་ནང་མནར་བསྡད་མཁན་གྱི་སྡུག་བསྔལ་ལས་བསྒྲལ་བར་བྱེད་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། དེ་ལ་བྱང་ཆུབ་སེམས་ཀྱི་རེད། བྱས་ཙང་འཁོར་བ་འཁོར་བའི་རྒྱུ། འཁོར་བ་འཁོར་ཚུལ། དེ་ནས་འཁོར་བ་ལས་གྲོལ་བའི་ཐབས་ལམ། འདི་སྐད་དུ་གསུམ་གསུངས་འདུག་བ། འདི་རེད། ད་འདིའི་ཆོས་འདི་སྔོན་ལ་ཡང་ད་ང་ཚོ་ནམ་རྒྱུན་རྒྱུན་ལྡན་ནང་བཞིན་བྱས། ཐ་སྙད་ཀྱི་ངེས་ཚིག་ལབ་ཡོད། དེ་ལ་ངེས་ཚིག་ལབ་ཡོང་དུས། ཚིག་འདི་གི་འགྲེལ་བཤད་བྱེད་བ། ང་ཚོ་ད་ཚིག་གི་འགྲེལ་བཤད་རྒྱག་ཡོང་དུས་ཕྱི་ནང་ངེས་ཚིག་ལབ་ཡོང་དུས་བ། སྒྲ་བཤད་ཟེར་གྱི་རེད། ངེས་ཚིག་ཡ་ལབ་ཀྱི་རེད། འོ་ད་འདི་གི་ཚིག་ཞིག་རེད། ཕྱི་ནང་མིང་གི་རིགས་དེ་ལ་ཡ། འགྲེལ་བཤད་རྒྱབ་ཡ་ཡོད་པའི་མིང་གི་རིགས་ཅིག་ཡོད་རེད། འགྲེལ་བཤད་རྒྱབ་ཡ་མེད་པའི་མིང་གི་རིགས་ཅིག་ཡོད་རེད། འགྲེལ་བཤད་རྒྱབ་ཡ་མེད་པའི་མིང་གི་རིགས་དེ་ལ་ཡ་འདོད་རྒྱལ་གྱི་མིང་ལ་ཡ། འདོད་པ་ལ་རྒྱལ་ཁ་དེ་ནི་ད་ཞུ། དཔེར་ན་ཁབ་ལབ་ཡོད་ན། ཁབ་ལབ་ཡོད། ཨ་ནི་མཚོ་ལབ་ཡོད། འདི་ཚོ་ལ་ཡ་དམིགས་བསལ་འགྲེལ་བཤད་རྒྱབ་ཡ་དེ་མིང་བཏགས་ཆོག་ཨ་ནི་འགྲེལ་བཤད་རྒྱབ་ཡ་ཡོད་པའི་གི་མིང་གི་རིགས་དེ་ལ་ཡ་རྗེས་གྲུབ་ཀྱི་མིང་ལ་ཡ། རྗེས་གྲུབ་ཀྱི་མིང་ད་འདི་ཁོ་རྒྱུ་མཚན་ཁོ་རང་གི་བྱེད་ལས་དང་བྱ་བ་བྱེད་སྟངས་ཀྱི་ཐོག་ནས་མིང་ཅིག་བཏགས་ཆོག་རྒྱུ་མཚན་ཅིག་ཡོད་པའི་ཐོག་ནས་མིང་ཅིག་བཏགས་ཆོག་འོ་དེ་འདྲ་ཡིན་དུས་རྗེས་གྲུབ་ཀྱི་མིང་ལ་དེ་གི་རིགས་དེ་ལ་ཡ་འགྲེལ་བཤད་རྒྱབ་ཡ་ཡོད་རེད། དཔེར་ན་ང་ཚོས་བསམ་བློ་ཁྱོན་ནས་མ་བཏང་ནས་སྦག་སྦག་ཧེན་པམ་ཆུ་འདི་ལྟ་བའི་རང་ག་དང་བ་ཚོ་ཁོ་བྱ་བའི་བྱེད་ལས་ཀྱི་ཆ་ནས་བཏགས་ཤེས་ཀྱི་འདུག་བ། འོན་ཏང་གང་ལྟར་ཡང་ནི་དཔེར་ན་ཕྲག་དོག་ལབ་པ་ཡིན་ན། ཕྲག་པ་འདི་དཔུང་པ་འདི་བྱས། འདི་དཔུང་པ་འདི་ཨ་ནི་ས་ཆ་གུ་སུ་དོག་པོ་ནང་ལ་ཡ་ཤོང་བོ་མེད་པ་ཅིག་ ས་ཆ་90་དོག་པོ་ནང་ཤོང་བ་ལ་ཡ་ས་ཆ་གུ་ཡངས་པོ་བཟོས་ཡོད་པ་བྱས། དཔུང་པ་དེ་དོག་པོ་བཟོས་པ་དེ་ལ་ཕྲག་དོག་འོ་དེ་འདྲའི་གི་རིགས་དེ་འདྲའི་གི་མིང་དེ་ལ་ཅི་ཟེར། མིང་དེ་ལ་རྗེས་གྲུབ་ཀྱི་མིང་ལ། བྱས་ཙང་ད་ལྟ་ང་རང་ཚོ་འདི་ནང་ཡོད་བསྡད་པ་མང་ཆེ་དེ་རྗེས་གྲུབ་ཀྱི་ཐ་སྙད་ལ་བྱས། དེ་ལ་ཡང་སྒྲ་བཤད་ཡོད་རེད། མིང་ཚིག་ཡོད་རེད། བྱས་པ་དེའི་རིགས་དེ་ད་ང་ཚོ་ནམ་རྒྱུན་རྩ་བའི་རྩ་བ་རྗེས་ཤུལ་རྩ་བ་བྱས་ལ་ཡང་དེའི་ཚིག་དེ་གི་འགྲེལ་བཤད་རྒྱག་ཡོད། དེ་ལ་ཡང་སྒྲ་བཤད་ཟེར་ལབ་ཀྱི་ཡོད། ཚིག་དང་སྒྲ་བཤད་འོ་འདི་རེད། ད་འདི་ནང་ནས་ཚིག་རྐང་དང་པོའི་ནང་ནས་གང་དུ། ཤུགས་དྲག་ཆུ་བོ་ཞིག་རྒྱུན་དུ་འཁྱིལ། ད་འདི་ལྡོག་དཀའ་འདི་གཉིས་ཟུར་དུ་ཞུས། ད་ལྡོག་དཀའ་བ་དང་ལས་ཀྱི་འཆིང་བ་དམ་པོ་དམ་འདི་ཟུར་དུ་ཞུ་དགོས་རེད། ད་འདི་འོག་མ་གི་ཚིག་དེ་ནང་ལ་ཡ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ལ་བདག་འཛིན་ལ་ཡང་གཅིག་ཞུ་དགོས་འདུག་སྦུབས་སུ་ཚུད་ལ་ཡང་གཅིག་ཞུ་དགོས་འདུག་མ་རིག་པ་ལ་གཅིག་ཞུ་དགོས་འདུག་བ། དམག་ཆེན་ལ་ད་ང་ཚོ་ནང་པའི་རྒྱུན་ལྡན་གྱི་ཐ་སྙད་དུ་མ་བཏང་དུ་ལ་འདུག་བ་དེ་གཅིག་ཞུ་དགོས་འདུག་དེ་ནས་མུ་མེད་ལ། དེ་ནས་འདི་བ་ཚིག་དེ་ཚོ་ད་ལམ་ད་སྡུག་བསྔལ་གསུམ་ང་ཚོ་ཞུས་ཚར་རེད། རྒྱུན་ཆད་མེད་པ་ལ་མ་ཧ་གོ་རེད། མནར་ལ་སྡུག་བསྔལ་གྱི་མནར་ལ་མ་ཧ་གོ་རེད། གནས་སྐབས་དེ་འདྲ་གྱི་མ་རྣམས་རྒྱུ་གཅིག་ད་ངང་ཚུལ་ལ་དེ་ཡང་ང་ཚོ་མ་ལ་ཚིག་འོ་དེ་ག་དེ་དྲུག་བྱས། ང་ཚོ་ནང་གི་ཡང་ནས་ཡང་དུ་དུས་ཚོད་མ་ལ་ཚིག་དེ་ཡང་དྲུག་བྱས་བྱས་པ། འོ་ད་བདག་འཛིན་ལབ་ཡོང་དུས། འཛིན་ལབ་ན། སྤྱིར་བཏང་ལག་པས་ཟིན་པ་བྱེད། ད་ལྟ་ང་ཚོ་དེ་བསམ་བློའི་གི་བསམ་བློ་བཏང་ན་དགོས་ཤེས་པ་བསམ་བློའི་གི་ལག་པས་ཟིན་པ་ནང་བཞིན་གྱི་བསམ་བློའི་གི་འཛིན་སྟངས་ཅིག་སྐྱེས་པ་དེ་ལ་ཡང་བསམ་བློའི་ནང་ལ་ཡང་དེ་འདྲ་ཅིག་སླེབས་པ་དེ་ལ་ཡང་འཛིན་པ་ཟེར་བ། ད་བསམ་བློའི་ནང་ལ་ཡང་ག་འདྲ་ཡོད་ན། གང་ཟག་དང་ཆོས། གང་ཟག་ལབ་དུས་ང་ཚོ་མི་དེ་བྱས། དཔེ་བཞག་པ་ཡིན་ན་མི་དེ་བྱས། ཆོས་ལབ་ན་ད་མི་དེ་གི་གདགས་གཞི་ཕུང་པོ་ནས་འགོ་བཙུགས་ནས་ད་དེ་ནས་མར་ཆོས་ཐམས་ཅད་ཡོད་པ་ཤེས་ཡོད་པ་ཆ་ཚང་དེ་མི་ཆོས་བྱས། ད་འགྲོ་བ་དེ་གི་འགྲོ་བ་མི་ཡིན་ནའི་འགྲོ་བ་སེམས་ཅན་ག་ཡིན་ན་དེ་བདག་དེ་བྱས། གང་ཟག་དེ་བྱས། དེ་མིན་པའི་གི་རིགས་ཀྱི་ཨ་ནི་ཆོས་ག་རེ་རིགས་ཚད་ལ་ཡ་ཆོས་ཟེར་ལབ་པ། འོ་དེ་བྱེད་དུས་གང་ཟག་དང་ཆོས་གཉིས། ད་འདི་ན་ཤེས་བྱ་ཐམས་ཅད་འདུས་ཚར་དང་ཤེས་བྱ་ཐམས་ཅད་འདུས་ཚར། དེ་གས་དེ་རང་དབང་ཅན་པ། བསམ་བློའི་ནང་ལ་ཡང་དེ་གས་དེ་རྒྱུ་རྐྱེན་ལ་ལྟོས་མི་དགོས་པ་རང་དབང་ཅན་ཞིག་ཡིན་པ་ཞིག་ལ་ཡང་བདག་ཟེར་བ་རེད། རང་གི་ངོས་ནས་གྲུབ་པ་ཅན་པ། ཁོ་རང་ཕ་ནས་ཤར་ཡོང་བ་མ་གཏོགས་ད་དེ་གས་དེ་མང་ཆེ་ང་ཚོ་རྗེས་མ་ལྟ་བའི་སྐོར་ལ་ཡང་མ་གི་ཡང་དག་པའི་ལྟ་བའི་སྐོར་ལ་ཡང་བཀའ་མོལ་ཞུ་དགོས་པ་དེ་གས་དེ་རང་བཞིན་གྱིས་བཀའ་མོལ་དེ་སླེབས་ཡོད། རང་གི་ངོས་ནས་གྲུབ་པ་ཅན། རང་བཞིན་གྱིས་གྲུབ་པ་ཅན། བདེན་པར་གྲུབ་པ་ཅན། འོ་ད་འཛིན་འཛིན་ལབ་དེ་འཛིན་སྟངས་འདྲ་པོ་དེ་བདེན་པར་གྲུབ་པ་ཅན་ཡོད་རེད། རང་དབང་བ་ཅན་ཡོད་རེད། རང་གི་ངོས་ནས་གྲུབ་པ་ཅན་ཡོད་རེད། རང་བཞིན་གྱིས་གྲུབ་པ་ཅན་ཡོད་རེད། བྱས་ཙང་བདག་འཛིན་ལ་བདག་འཛིན་ལ་དེ་རེད། འོ་དེ་བྱས། ཨ་ནི་སྦུབས་སུ་ཚུད། སྦུབས་ལབ་ན། སྤྱིར་བཏང་ང་ཚོས་ད་རང་གི་ནང་ལ་བཤད། སྦུག་པའམ་སྦུག་པའི་ནང་སྦུག་པའམ་སྦུག་པ། བ། དེ་སྦུག་ལབ་རེད། སྦུག་པའམ་སྦུག་པ། ད་སྦུག་པ་ལབ་ན་ང་ཚོའི་ཨི་ཁུང་འདྲ་བོ་ཞིག་ཤེས་དགོས་རེད། སྒེའུ་ཁུང་གི་ཨི་ཁུང་སྒེའུ་ཁུང་གི་སྦུག་པ་ལབ། ཡང་ང་ཚོ་གི་དེ་འདྲའི་ཁ་ལོ་ད་ཨིན་ཇི་གི་ཡང་ན་པའིབ་དང་པའིབ་རིང་པོ་དེ་འདྲའི་ནང་ལོགས་ལ་ཨི་ཁུང་ཡོད་པ་དེ་ཚོ་ལ་ཚང་མ་སྦུག་ལབ་རེད་བ། འོ་ད་སྦུབས་སུ་ཚུད་ལ་ཚུད་ལབ་དུས་ད་རང་དབང་མེད་པ་ཡི་གེ་ནང་ལུས་པའི་ཚོར་བ་ཞིག་ཡོད་རེད་བ། བྱས་ཙང་སྦུག་པའམ་སྦུག་པའི་ནང་ལུས་པ། སྦུག་པ་ལ་ཡང་གཅིག་པ་རེད། སྦུག་པ་ལབ་ན་དཔེར་ན་ཁང་པ་ནས་སྒེའུ་ཁུང་ནང་ནས་ཨི་ཁུང་བྱས་ན་འདི་ལ་ཡང་སྒེའུ་ཁུང་གི་སྦུག་པ་ལབ་རེད། ཨི་ཁུང་ལབ་རེད། སྦུག་པ་ལབ་རེད། བྱས་ཙང་སའི་སྦུག་པ། སྒེའུ་ཁུང་གི་སྦུག་པ། སྒོའི་སྒོ་ནང་ལ་ཨི་ཁུང་ཡོད་ན་སྒོའི་སྦུག་པ། འོ་དེ་སྦུག་པ་ལབ་རེད། ཁོ་ཨི་ཁུང་ལབ་རེད། འོ་བྱས་ཙང་སྦུག་པའམ་སྦུག་པའི་ནང་ལུས་པ། ཁོག་སྟོང་། ཁོག་པ་སྟོང་པ་དེ་འདྲ་ཡོད་ལ་སྙིང་མ་ཁོག་སྟོང་དེ། ཁོག་སྟོང་ལ་རང་དབང་མེད་པར་གནས་པ། དཔེ་བཞག་པ་ཡིན་ན་ཁང་པའི་སྦུག་ལ་ལུས། འོ་དེ་སྦུབས་སུ་ཚུད་ལ་སྦུབས་ལབ་དེ་དང་སྦུག་ལབ་དེ་འདྲ་པོ། སྦུག་ལབ་དེ་ནང་ལོགས་འདྲ་པོ་ཞིག་ཏུ་ཤེས་ཡོད་ལ། སྦུབས་སུ་ཚུད་ལབ་དེ་ནང་ལོགས་འདྲ་པོ་ཞིག་ཏུ་ཤེས། དེ་དང་ནང་ལོགས་འདྲ་པོ་ཞིག་ཏུ་ཤེས། འོ་དེ་རེད། ཁང་པའི་སྦུག་ལ་ལུས་ལབ་དུས་ལུས་ལབ་དུས་ཁོ་ཁ་ལོ་ཐར་ཐབས་མེད་པ་ཞིག་ཡིན་ན་ཚུད་བསྡད་པ་ཞིག་ཡིན་ན་ཡོད་པ་ཡིན་པ་ཞིག་ཁོ་ཚོ་ཚུད་བྱས། ད་དེ་ནས་མ་རིག་པ། སྤྱིར་བཏང་ད་མ་རིག་པ་ལབ་དེ་རིག་དང་མ་རིག་དེ་ང་ཚོ་ཁམས་པའི་སྐད་ནང་ལ་ཡ་ཁམས་པ་དེ་ཚོའི་སྐད་ནང་ལ་ཡ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ་རེད། མ་རིག་ཐལ་ལབ་རོ། རིག་མ་སོང་ངོ་ལབ་རོ། མཐོང་མ་སོང་མཐོང་སོང་ལབ་ནས་བཏང་སོང་། སེམས་མ་རིག་པ་ལབ་དེ་མ་མཐོང་བ་མ་ཤེས་པ། ཨ་ནི་ཆོས་ཀྱི་ཚིག་ནས་བྱས་པ་ན་གཏི་མུག་གོ། གཏི་མུག་ཨིག་ནོ་རན་སི། འོ་འདི་ག་དེ་ལ་མ་རིག་པ་ལབ་དེ། ད་ག་རེ་མ་མཐོང་བ་རེད། ག་རེ་མ་ཤེས་པ་རེད། འོ་ད་འདིའི་སྐོར་ལ་ཡང་སྐད་ཆ་ཆོས་ཨ་ནི་ང་ཚོས་དམ་པའི་ཆོས་བེད་སྤྱོད་བཏང་བའི་སྐབས་ལ་ཡང་མ་རིག་པ་དེ། ཁོ་སྤྱིར་བཏང་མ་མཐོང་བ་རིགས་ཚང་མ་གཏི་མུག་པ་རེད། མ་ཤེས་པའི་རིགས་ཚང་མ་གཏི་མུག་པ་རེད། རེད་བ། གཏི་མུག་པ་རེད། མ་ཤེས་པའི་རིགས་གང་ཡིན་པ་དེ་ནས་གཏི་མུག་པ་རེད། དེ་ནས་འདིའི་ནང་ནས་དྲུག་བྱས་གཙོ་བོ་དེ་ག་དེ་ཡང་དྲུག་བྱས་ཨ་ནི་མ་རིག་པ་དེ་ལ་གཉིས་བཞག་གི་འདུག་བ། ལས་འབྲས་ལ་རྨོངས་པའི་མ་རིག་པ་ཞིག་དང་། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཞིག་གཉིས་བཞག་འདི་ལྟ་བུ་ཞིག་ཤོག་བྱས་ད་ག་རེ་མཐོང་ཡོད་མ་རེད། ག་རེ་མ་རིག་པ་རེད། ག་རེ་མ་ཤེས་པ་རེད། ག་རེ་མ་མཐོང་བ་རེད། འོ་དེ་གནས་ཚུལ་ད་ག་བཤད། མ་རིག་པ་ལས་ཁོ་རང་ཁ་ཐུག་གི་ཚིག་འདི་མ་མཐོང་བ་དང་མ་ཤེས་པ་དང་གཏི་མུག་ཟེར་བ། ད་ཆོས་ཚིག་ནང་ནས་མ་རིག་པ་ལབ་ཡོང་དུས་མ་མཐོང་བ་གཅིག་པོ་མ་ཡིན་པ་ག་རེ་མ་མཐོང་བ་རེད་ལབ་ན་ལས་འབྲས་ཀྱི་རྣམ་གཞག་དེ་ཇི་མ་ཇི་བཞིན་མཐོང་ཐུབ་ཡོད་མ་རེད། ལས་འབྲས་ཀྱི་རྣམ་གཞག་དེ་ཇི་མ་ཇི་བཞིན་ཤེས་ཐུབ་ཡོད་མ་རེད། དེའི་ཆ་ནས་ལས་འབྲས་ལ་རྨོངས་པ་རེད། འདི་མ་རིག་པ་ཞེས་ཟེར། ཨ་ནི་དེ་ཁོ་ན་ཉིད་ཀྱི་གནས་ཚུལ་ལབ་དུས་དངོས་ཡོད་གནས་ཚུལ་ད་དེ་ཁོ་ན་ཉིད་ལབ་དུས་ང་ཚོ་ད་སྟོང་པ་ཉིད་བྱས། འདི་གི་གནས་ཚུལ་དེ་ཇི་མ་ཇི་བཞིན་མ་མཐོང་བ་རེད། མ་ཤེས་པ་རེད། དེའི་ཆ་ནས་དེ་རྨོངས་པ་རེད། དེ་གཉིས་ཡང་བསྡོམས་པ་དེ་ལ་ཡང་མ་རིག་པ་ཟེར། ཆོས་ཚིག་ནང་ལ་ཡང་མ་རིག་པ་མིང་བཏགས་པའི་དེ་འདྲ་ཞིག་གོ། ང་ཚོའི་ནམ་རྒྱུན་འཇིག་རྟེན་ཁ་སྐད་ལ་ཡང་མ་རིག་པ་ལབ་དུས་མ་མཐོང་བ་དང་མ་ཤེས་པ་ཞིག་བཞག་པ་ཅིག་རེད་བ། འོ་དེ་བྱས། ད་མུན་པ། མོན་པ་དང་མུན་པ་འགྲོ་དེ་འོ་ད། མ་ན་རོ་མོན་ན་མོན། མོན་པ་ལབ་ན་ང་ཚོ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནང་ཡོད་པའི་ལུང་པ་ཅིག་མངའ་སྡེ་ནང་ཡོད་པའི་ལུང་ཚན་ཅིག་ཡིན་པ་མོན་པ་ལབ། ད་ད་ལྟ་འདི་ཞབས་ཀྱུ། མ་ཞབས་ཀྱུ་མུ་ན་མུ་མུན་པ། ནག་ཁུང་ལབ་ཡོད། འོད་མེད་པའི་ནག་ཁུང་། མུན་པ། ང་ཚོ་ནམ་རྒྱུན་ཚིག་འདི་བེད་སྤྱོད་བཏང་གི་ཡོད་མ་རེད། དཔེ་ཆ་ནང་ལ་ད་འདི་མང་པོ་ཐོན་གྱི་རེད། མུན་པ་ལབ་ཚིག་འདི་མང་པོ་ཐོན་གྱི་རེད། འོན་ཏེ་ང་ཚོ་ནམ་རྒྱུན་འཇིག་རྟེན་ཁ་སྐད་ལ་ཡང་མུན་པ་ལབ་འདི་བེད་སྤྱོད་བཏང་གི་ཡོད་མ་རེད། དཔེ་བཞག་པ་ཡིན་ན་གལ་སྲིད་འཇིག་རྟེན་ཁ་སྐད་ལ་བེད་སྤྱོད་བཏང་དགོས་བྱུང་ན། མུན་པས་ཁྱབ་ནས་ཕན་ཚུན་མཐོང་མི་ཐུབ། ལབ་དུས་ག་ག་ས་ལ་ནག་ཁུང་ཆགས་ནས་ཕར་ཚུར་མཐོང་ཐུབ་ཀྱི་མི་འདུག་ཟེར་བ། མུན་པ། མུན་པ་ཁྱབ་ནས་ལབ་ནས་མུན་པས་ཁྱབ་ནས། ཕར་རྒྱུག་པས་ལབ་ནས་བ། འོ་དེ་མུན་པས་ཁྱབ་ནས་ཕན་ཚུན་མཐོང་མི་ཐུབ་ལབ་དུས་ད་ནག་ཁུང་ཆགས་ཤིང་ཕན་ཚུན་མཐོང་ཐུབ་ཀྱི་མི་འདུག་ལབ། དེ་འདྲའི་བེད་སྤྱོད་བཏང་ཆོག་པ་དེ་ཡང་གོ་མཁན་ལ་མ་གོ་བ་བྱས་ན་མ་གོ་བ་ལབ་ཀྱི་རེད་བ། ང་ཚོ་ནག་ཁུང་ཆགས་ཤག་མཚན་གུང་ཆགས་ཤག་ལབ་ཀྱི་ཡོད་རེད། མུན་པ་བསྒྲིབས་ཤག་ལབ་ཀྱི་མེད་པ། མུན་པ་བསྒྲིབས་ཤག་མུན་པས་བསྒྲིབས་ཤག་ཉི་མའི་འོད་དེ་ཕར་བླངས་ཡོང་དུས་ཨ་ནི་ནག་ཁུང་ཆགས་ཡོང་བ་དེ་མུན་པས་བསྒྲིབས་ཤག་ལབ་དུས་མུན་པས་ཉི་མའི་འོད་དེ་ཕར་མེད་པ་བཟོས་བསྒྲིབས་ལབ་པ། མུན་ཁུང་གི་བུམ་གཟུགས་ལབ་ཡ་ཞིག་ཡོད་རེད། ནག་ཁུང་ནང་ལོགས་ཀྱི་བུམ་པ། མུན་ཁུང་ནང་གི་ཨ་ནི་ཅ་ལག་ནག་ཁུང་ནང་ལོགས་ཀྱི་ཅ་ལག་འོ་དེ་འདྲས་ཀྱི་ཆོས་ཕྱོགས་ཆོས་ཚིག་ཐོག་ལ་འདི་ཡང་སེ་བེད་སྤྱོད་བཏང་གི་མུན་པ་ལབ་ཡ། ནག་ཁུང་གི་ཚབ་དེ་ལ་མུན་པ་བེད་སྤྱོད་བཏང་གི། ད་ང་ཚོ་ནག་ཁུང་ལབ་ཡ་དེ་ང་ཚོ་ཁ་སྐད་དང་བྱས། འོ་ད་དེ་མུན་པ་ལབ་ཡ་དེ་འདྲས་ཅིག་གོ་གི། མུན་པ་དང་ནག་ཁུང་གཉིས་གཅིག་པ་རེད། མཚན་གུང་གཅིག་པ་རེད། ད་སྨག་ཆེན་ལབ་དུས། མཚན་གུང་ནག་རྐྱང་གི་ཁ་དོག་ཡིན་རྒྱུ་མུན་པ་དེ་གཅིག་པ་རེད། ས་རུབ་ལ་རུབ་ས་རུབ་མ་རུབ་སྐབས་ལ་ཡ་ནུབ་འོད་ནག་པོ་ཆགས་བྱུང་བ་འདི་མུན་པ་རེད་དེ། ནག་པོ་ནག་རྐྱང་རེད་ལོ། སྨག་ཆེན་ལབ་ཡོང་དུས། དཔེ་དེ་ཟླ་བའི་འོད་མེད། དཔེ་དེ་ཚང་མ་སྤྲིན་པ་གིས་བསྒྲིབས། དཔེ་དེ་ནག་གློག་གི་འོད་མེད། ནག་པོ་ནག་རྐྱང་ཅིག་ཡོད་རེད་བ། འདི་ལ་སྨག་ཆེན། རེད་བ། ཆེན་པོ་ལབ་ཡོང་དུས་ནག་རྐྱང་རེད་བ། སྨག་ལབ་ཡོང་དུས་ཕྱི་ནང་ནག་རྐྱང་རེད་བ། སྨག་ལབ་ཡོང་དུས། དེ་ལ་ཆེན་པོ་སྣོན་པ་རྒྱག་ཡོང་དུས་དེ་ལས་ཀྱང་ནག་པོ་ནག་རྐྱང་དང་མཚན་གུང་ནག་རྐྱང་གི་ཁ་དོག་མུན་པ་དང་གཅིག་པ་ཡིན་ས། འོ་དེ་བྱས། ད་འདི་བ་གི་ཚིག་དེ་མུ་མེད་པ། མུ་མེད་པ་ལབ་ཡའི་ཚིག་དེ་མང་ང་དེ་ཆོས་ཚིག་ནང་དུ་ཞུགས་པ། ང་ཚོ་ཡི་གེ་ནང་ལ་བྲིས་ཀྱི་རེད། དེ་ནས་ཁ་སྐད་ཀྱི་ཐོག་ལ་ཡང་མུ་མེད་པ་མུ་མེད་པ་ལབ་ཀྱི་ཡོད། ཁ་ ཕ་གིའི་ཁོ་ལ་ལ་བེད་སྤྱོད་བཏང་དེ་ག་ལབ་ན། རྒྱ་མཚོ་འདི་ལ་མཐའ་ཐུག་ཡ་མི་འདུག་མཐའ་མི་འདུག་ལ། མུ་དང་མཐའ་གཅིག་པ་རེད། མུ་དང་མཐའ་གཅིག་པ་བཞག་ནས་མཐའ་མི་འདུག་ལབ་དེ་ན་མུ་མེད་ལབ་བཞག་ནས་གཅིག་པ་རེད། བ། བྱས་ཙང་ད་ལྟ་འདི་ན་མཐའ་དང་མཚམས་མེད་པ། འདི་ནས་འདི་བར་དུ་མཚམས་འདི་རེད། འདི་ནས་འདི་ཐུག་རེད་ལབ་ཡ་དེ་དབྱེ་བ་ཕྱེ་མེད་པ་དེ་རྒྱ་ཆེ་ཐག་ཆོད་ཆོད། འདི་གི་ལབ་ཁག་པོ་ཡོད་པ་དེ་ན་མཐའ་མཚམས་མེད་པ། མཐའ་མཚམས་བརྒལ་ཟེར་ལབ་ཡོད་པ། མཐའ་དང་མཚམས་བརྒལ་ལབ་དུས་ར་བ་ལས་ཕར་བརྒལ་འགྲོ་ཡོད་རེད། མཐའ་མཚམས་མེད་པ། མཐའ་འདི་ལ་ཐུག་བཞག་ལབ་ཡ་དེ་དང་མཚམས་འདི་ནས་འདི་ནས་འདི་རེད་ལབ་ཡ་ཐུག་ལབ་ཁག་པོ་ཡོད་པ། མཐའ་མཚམས་མེད་པ། མུ་མེད་པ། མཐའ་མཚམས་མེད་པ་གཅིག་པ་རེད། མུ་ཨ་ད་དེ་དག་ཡིག་ཅིག་ནང་དེ་འདྲ་ཞུ། མུ་མེད་པ་ནི་མུར་ཐུག་པ་མེད་པ། མཐའ་འདིར་ཐུག་མེད་པ། རེད་བ། འདི་ལ་ཐུག་བཞག་ལ་མཐའ་དེ་ནས་མཐའ་འདིར་ཐུག་བཞག་ལ་ཅིག་ལབ་ཁག་པོ་ཡོད་པ། ག་ཚོད་བཏང་ནས་མཐའ་རྫོགས་ཡ་མིན་བརྗོད་རོགས། དེ་ལ་མཐའ་མེད་པ་མེད་པ། བྱས་ཙང་མུར་ཐུག་པ་མེད་པ། མཐའ་མེད་པ། མུ་མེད་པ། དེ་ག་གཅིག་པ། མུ་མེད་པ་ལ་དེ་དཔེར་བརྗོད་བཞག་ནས་ང་ཚོས་ཚིག་གི་ཐོག་ནས་བེད་སྤྱོད་བཏང་བ་ཡིན་ན། སེམས་ཅན་མུ་མེད་པ་ཡོད་ལབ་དུས་སེམས་ཅན་མཐའ་མེད་པ་ཡོད། རེད་བ། དེ་ནས་ད་ཅ་ལག་མུ་མེད་པ་ཡོད། ང་ཚོ་དེ་བེད་སྤྱོད་གཏང་གི་ཡོད་མ་རེད། ཅ་ལག་མུ་མེད་པ་ཡོད་ཟེར་ནས་ཅ་ལག་མུ་མེད་ལ་དེ་འདྲ་བེད་སྤྱོད་གཏང་གི་ཡོད་མ་རེད། ད་སེམས་ཅན་མུ་མེད་པ་ཡོད་ལ་དེ་ང་ཚོ་ཆོས་ཚིག་ནང་ལ་ཡང་འོ་དེ་སེམས་ཅན་མུ་མེད་པ་ཡོད་ཟེར་བེད་སྤྱོད་བྱས། ད་ངང་ཚུལ། ངང་ཚུལ་ལབ་ན་རང་བཞིན། གཤིས་ཀ། གནས་སྟངས། འདི་ཞིག་ལ་ངང་ཚུལ། རེད་བ། ད་དེ་ལ་དཔེར་བརྗོད་བྱ་ཡི་ཚུལ་ལ། ད་ཁོང་ཚོ་ཁྱིམ་ཚང་འདི་གི་གནས་སྟངས་ག་འདྲ་འདུག་རེད་བ། ད་དེ་ཁྱིམ་ཚང་འདི་གི་ངང་ཚུལ་ག་འདྲ་འདུག་ད་དེ་གུང་མ་རེད་བ་ཡང་། ལོ་ཡིན་ནས་འདི་ནི་ལབ་ན་འགྲིག་ལོ། ཡང་འདི་རུ་བ་ག་ས། མི་འདི་གི་གཤིས་ཀ་ག་འདྲ་འདུག་མི་འདི་གི་རང་བཞིན་ག་འདྲ་འདུག་མི་འདིའི་ངང་ཚུལ་ག་འདྲ་འདུག་མི་འདིའི་ངང་ཚུལ་ཞི་འཇམ་པོ་ཞེ་དྲག་རེད་ཤག་བ། ཁྱིམ་ཚང་འདིའི་ངང་ཚུལ་ཨ་ནི་མཐུན་པོ་ཞེ་དྲག་རེད་ཤག་འོ་འདི་འགྲེལ་བཤད་རྒྱབ་ཆོག་ཡོད། བྱས་ཙང་ངང་ཚུལ་ལ་འདི་བེད་སྤྱོད་གཏོང་འདི་བསམ་ཡོད་པ། བྱས་ཙང་རང་བཞིན་ནམ་གཤིས་ཀ་གནས་སྟངས་འདི་བྱས། ད་ཐ་ན་འདིའི་ཚིག་འདི་ནང་ལ་ཡང་ང་ཚོ་ཚིགས་བཅད་འདིའི་དཔེ་དོན་སྦྱར་ཚུལ་ལ་ནི་ཟུར་དུ་ཅིག་ལབ་དགོས། ཚིག་འདི་ནང་ལ་ཡང་དཔེར་ན་ཧ་ལམ་ཚིག་དང་པོ་འདི་ནང་ལ་མང་ཆེ་འགྲོ་བ་འདི་དཔེ་དང་དོན་དཔེ་དང་དོན་དཔེ་དང་དོན་ལ་ནི་སྦྱར་ཤོག་འགྲོ་བ། འོ་འདི་ག་འདི་ཟུར་དུ་ཡང་རོབ་ཅིག་འོ་འདི་དཔེ་དོན་སྦྱར་སྟངས་ཧ་གོ་ན་ཨ་ནི་འདི་ཙམ་ཞུ་རེ་བྱེད་མི་དགོས་ས། ཚིག་འདི་འོ་ཚིག་ཤེས་ཡ་རེད་མེད་ལགས་འགྲོ་ཅིག་བསམ་བློ་དེ་ག་རེ་བསམ་བློ་དེ་འདི་ལ། ད་འདི་ནང་ནས་བྱས་ན། ཤུགས་དྲག་ཆུ་བོ་བཞི་ལབ་དུས་སྤྱིར་བཏང་ཆུ་བོ་བཞི་དཔེ་རང་རེད། ཆུ་ཆེན་པོ་ལབ་ཆུ་བོ་བཞི་ལབ་དགོས་ར། ང་ཚོ་ཆུ་བོ་བཞི་བོད་ནས་ཕར་རྒྱ་གར་ས་ཐོག་གླང་ཆེན་ཁ་འབབ་དང་རྟ་མཆོག་ཁ་འབབ་དང་རྨ་ཆུ་ཁ་འབབ་དང་ཨ་ནི་སེང་གེ་ཁ་འབབ་ལབ་ནས་ཆུ་བོ་བཞི་དེ་ལབ་ཡོད་ར། དེ་དཔེ་རང་རེད། ད་དེ་ཆུ་བོ་བཞི་དེ་ད་དཔེ་དང་དོན་གཉིས་ཀ་ཆགས་ཀྱི་བྱས། ད་དེ་བ་དེ་རེད། དཔེར་ན་འདི་འདུག་བ། ཁྱེད་ཚོ་ཡར་རྩ་བ་ལས་ཕྱིན་མར་ཡོང་ལྟ་བྱ། ད་ལྟ་ད་འདི་ལ་ཡ། དཔེ་འདི་གི་ཆུ་བོ་བཞི་དེ་ག་ལབ་ན། ཡར་ཀླུང་གཙང་པོའི་ཆུ་འགོ་རྟ་མཆོག་ཁ་འབབ་བྱས། ཡར་ཀླུང་གཙང་པོ་ལ་ཡ། ད་འདི་ལེགས་སྦྱར་སྐད་ནང་མིང་བཏགས་སྟངས་གཅིག་འདུག་ར། དེང་སང་གི་མིང་ག་རེ་བེད་སྤྱོད་གཏང་གི་ཡོད་དེ་ང་ད་ལྟ་གཉིས་མ་གཏོགས་གཞན་དག་ཧ་གོ་མ་སོང་། ད་ལེགས་སྦྱར་སྐད་ནང་ལ་ཡ། བོད་སྐད་ལ་བྱས་ན་རྟ་མཆོག་ཁ་འབབ། འོ་རྟ་མཆོག་ཁ་འབབ་འདི་མར་ཡར་ཀླུང་གཙང་པོ་རེད། ཡར་ཀླུང་གཙང་པོ་འདི་མར་ཕྱིན་རྒྱ་གར་གྱི་ཡོང་བ་རེད། ལེགས་སྦྱར་སྐད་ནང་ལ་ཡ་པག་ཁྱུ། འོ་པག་ཁྱུ་ལ་བྱེད། ད་དེ་དེང་སང་མིང་བེད་སྤྱོད་བཏང་བསྡད་དེ་བྷ་མ་པུ་ཏྲ་རི་ཝར་ལ་བྱེད། འདི་ཆུ་ཆེན་གཅིག་རེད། ཆུ་ཆེན་གཅིག་རེད། ཨ་ནི་ད་འདི་ཆུ་ཆེན་གཞན་དག་འདི་བོད་སྐད་ནང་ལ་བྱས་ན་རྨ་བྱ་ཁ་འབབ། རེད་བ། ཨ་ནི་ག་ས། ལེགས་སྦྱར་སྐད་ནང་བྱས་ན་གངྒཱ། གངྒཱ་ད་གངྒཱ་རི་ཝར་དང་ཡིན་རྒྱུ་རེད་བ། ཆུ་བོ་གངྒཱའི་ཆུ་བོ་གངྒཱ་དེ་གི་རྒྱ་གར་ནང་བྱས་ན་ཆུ་བོ་གངྒཱ་བྱས། བོད་ནང་བྱས་ན་རྨ་བྱ་ཁ་འབབ། ད་དེང་སང་གངྒཱ་ལབ་ཀྱི་ཡོད་ན་ག་རེ་ལབ་ཀྱི་ཡོད་ན་གོ་ཤ་ཧ་གོ་གི་ཡོད་ན། ད་དེ་ནས་འདི་ཆུ་ཆེན་གཉིས་རེད། ད་ཆུ་ཆེན་གཅིག་ང་ཚོ་བོད་སྐད་ནང་བྱས་ན་གླང་ཆེན་ཁ་འབབ། ལེགས་སྦྱར་སྐད་ནང་ལ་ཡ་སིནྡྷུ། རེད་བ། སིནྡྷུ། ད་དེ་ན་ཧིན་དུ་ལབ་ཡ་དེ་ད་ལྟ་ང་ཚོའི་བོད་པའི་རྒྱལ་རབས་མང་པོ་ཅིག་ནང་ལ་ཡ་ཧིན་དུ་ལབ་ཡ་དེ་སིནྡྷུ་གི་སྒྲ་སྐད་ལ་ཧིན་དུ་ཆགས་ཧིན་དུ་ཆགས་ད་དེ་འདྲ་ཡོད། ད་ཁོང་ཚོ་ད་དེ་འདྲ་ཚུལ་ཞིག་ལ་རེད་བ། དེ་ནས་ལེགས་སྦྱར་སྐད་ནང་ལ་སིནྡྷུ་བྱས། ད་དེང་སང་གི་སྐད་དེ་ལ་ད་ང་ཚོ་ལ་ས་ག་རེ་འདུག་ཤེས་ད་ཁུ་ཚུར་ནས་གང་ལྟར་ཡང་ངས་གླང་ཆེན་ཁ་འབབ་ལ་རྒྱ་གར་ནང་མར་འབྱོར་ཚར་དུས་སིནྡྷུ་རི་ཝར་ལ་སིནྡྷུ་ལ་བྱས། གསུམ་བྱས། དེ་ནས་སེང་གེ་ཁ་འབབ། བོད་སྐད་ནང་ལ་ཡང་སེང་གེ་ཁ་འབབ། རྒྱ་གར་ནང་ལ་ཡང་ས་ཏེ། བ། ད་དེ་སང་ཨིན་དུ་སི་རི་ཝར་ལ་དེ་རེད། ཨིན་དུ་སི་རི་ཝར་ལ། འོ་དེ་ལེགས་སྦྱར་སྐད་ནང་ལ་སི་ཏ། བ། འོ་ད་གང་ལྟར་ཡང་ནི་པག་ཤུ་གངྒཱ་སིནྡྷུ་སི་ཏ། རྟ་མཆོག་ཁ་འབབ། རྨ་མཆོག་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། འོ་འདི་གའི་བཞི་དེ་ལ་ཡ་ཆུ་ཆེན་བཞི་བྱས་ཆུ་བོ་བཞི་དེ་བྱས། རེད་བ། ཆུ་བོ་བཞི་དེ་མར་རྒྱུག་ཡོང་བྱས་རྒྱ་མཚོའི་ནང་ལ་མར་ཐུག་འགྲོ་གི་རེད་བ། འོ་དེ་དཔེ་དེ་ཆུ་བོ་བཞི་དེ་བྱས། ད་དོན་གྱི་ཆུ་བོ་བཞི་དེ་ག་རེ་རེད། དོན་གྱི་ཆུ་བོ་བཞི་དེ། འདོད་པའི་ཆུ་བོ། སྲིད་པའི་ཆུ་བོ། མ་རིག་པའི་ཆུ་བོ། ལྟ་བའི་ཆུ་བོ། ད་ལྟ་ཡང་ནི་འདོད་པ། སྲིད་པ། མ་རིག་པ། ལྟ་བ། འདི་བཞི་དེ་རྒྱུ་བྱས། འཁོར་བ་ནང་འཁོར་བའི་རྒྱུ་རེད། ད་འདི་ག་འདི་འཁོར་བ་ནང་འཁོར་བའི་རྒྱུ་བྱས། བ། འདོད་པ་ལབ་ན། འདོད་པའི་ཁམས་ཀྱི་འདོད་ཆགས་དེ་བྱས། སྲིད་པ་ལབ་དུས། གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་ཀྱི་འདོད་ཆགས་དེ་བྱས། མ་རིག་པ་ལབ་དུས་ད་ནི་གོང་ཞུས་པ་ནང་བཞིན་མི་ཤེས་པ་དེ་བྱས། ལྟ་བ་ལབ་དུས་ལྟ་བ་ལོག་པ་དེ་བྱས། རེད་བ། འོ་འདི་གའི་ཨ་ནི་འཁོར་བ་ནང་འཁོར་ཚུར་ཡོང་དུས་འདི་གའི་འདི་ལ་རྒྱུའི་ཆུ་བོ་བཞི་ཟེར། རྒྱུའི་ཆུ་བོ་བཞི་ཟེར། ད་འདི་ལ་བརྟེན་ནས་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་བཞི་དེ་ཡོང་དུས་སྐྱེ་རྒ་ན་འཆི་བཞི་དེ་འབྲས་བུའི་ཆུ་བོ་བཞི་དེ་བྱས། ད་དཔེ་དང་དོན་གཉིས་འདི་ལ་དཔེ་དེ་ཡི་གེ་དང་བྱས། ད་དོན་འདི་དེ་བྱས། ད་དཔེ་དོན་གྱི་སྦྱར་སྟངས་འདྲ་བོ་དེ་ག་ལ་ན་ཁོ་རང་གཉིས་བྱེད་ལས་མཚུངས་པ་བྱས། ལས་ཀ་བྱེད་ལས་མཚུངས་པ། ཆུ་བོ་ཆེན་པོ་བཞི་གིས་ཨ་ནི་ག་རེ་ཡིན་ནའི་ཁོ་ཁྱིད་བྱས་རྒྱ་མཚོའི་ནང་ཕར་སྐྱེལ་བཞག་འདུག་བ། ཆུའི་ནང་ལ་ཡང་ག་རེ་ཡོད་འདི་གི་ལས་ཀ་འདྲ་བོ་དེ་ཁྱིད་བྱས་རྒྱ་མཚོའི་ནང་སྐྱེལ་བཞག་པ་ཞིག་བྱས་ནས། འདོད་པ་དང་སྲིད་པ་དང་མ་རིག་པ་དང་ལྟ་བ་བཞི་དེ་གིས་ང་ཚོ་འཁོར་བ་ནང་འཁོར་མཁན་གྱི་གང་ཟག་དེ་གིས་དེ་འཁོར་བའི་ནང་ལ་ཡང་ནས་ཡང་དུ་འཁོར་བའི་རྒྱ་མཚོ་དེ་ནང་ལ་ཡང་ནས་ཡང་དུ་སྐྱེ་བ་དང་སྐྱེ་བ་ཞེས་ཟེར་ཏོ། ཆུ་བོ་བཞི་མཐའ་ཡས་པའི་རྒྱ་མཚོའི་ནང་དུ་སྐྱེ་བ། ཆུ་བོ་བཞི་མཐའ་ཡས་པའི་རྒྱ་མཚོའི་ནང་སྐྱེ་ལ་དེ་ཅ་ལག་གང་ཡིན་ནའི་ཁོ་རྒྱ་མཚོའི་ནང་སྐྱེ་བ་ནང་བཞིན་བྱས་ནས། འདོད་སོགས་བཞི་འདོད་པ་དང་སྲིད་པ་དང་མ་རིག་པ་ལྟ་བ་བཞི་གིས་ང་ཚོ་འཁོར་བའི་ནང་ལ་འཁོར་བའི་རྒྱ་མཚོ་ནང་ལ་ཡང་ནས་ཡང་དུ་སྐྱེ་བ་བྱེད་དོ། དེ་གཉིས་བྱེད་ལས་མཚུངས་པའི་ཆ་ནས་ཨ་ནི་དཔེ་དོན་བྱའོ། ད་དེ་ཚིགས་བཅད་དང་པོ་ནང་དུ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ལ་ཁྱེར་ལ་དེ་མ་གཅིག་ནས་གཅིག་བར་ས་ཆ་གཅིག་ནས་གཅིག་ལ་ཁྱེར་ཡོད་ཀྱི་རེད་བ། འོ་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ལ་དེ་ལ་དཔེ་དོན་གཉིས་བྱེད་ལས་དེ་བྱེད་དེ་བྱེད། ད་འདིའི་བར་དེ་ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ལས་ལབ་དེ་ང་ཚོ་སྐད་ཆ་མང་པོ་བཤད་ཚར་རེད། ལྡོག་དཀའ་བ་ལ་དེ་ཚེ་མེད་པ་བཟོ་ཁག་པོ་ཡོད་པ་དང་། ལས་ལབ་དེ་སྐད་ཆ་བཤད་ཚར་རེད། ད་འདི་ན་ནི་འཆིང་བ་ལབ་དེ་ཡང་འདུག་བྱས། ད་དཔེ་དེ་འཆིང་བ་བྱས། འཆིང་བ་ལབ་དུས། བསྡམས་བཞག་པའི་དེ་ཞིག་ཡོད། ཐག་པས་བཅིངས་ལབ་ཡོད། ཐག་པས་བཅིངས་ལབ་དུས་ཐག་པས་བསྡམས་ལབ་ཡོད། ཟེར་ན་ཐག་པ་ཅིག་གིས་བསྡམས་བཞག་པ་ཞིག་དེ་ཞིག་ཡོད། ཨ་ལས་སིནྡྷུ་སུ་རུ་གི་ཐག་པ་ཅིག་གིས་བསྡམས་བཞག་པ་དེའི་སྐད་ཞིག་ཡོད་པ། འོ་དེ་འཆིང་བ་དེ། ད་དེ་ཐག་པས་བསྡམས་པ་ནང་བཞིན་གྱི་དོན་དེ་ག་རེ་རེད་ལབ་ན་ལས། ད་ལས་དང་འཆིང་བ་གཉིས་དེ་དཔེ་དང་དོན་ག་འདྲ་བྱ་གི་ཡོད་ལབ་ན། འཆིང་བ་དེ་གིས་འཆིང་བ་དེ་ག་རེ་བཞག་ལབ་ན་ཐག་པ་བཞག་ཐག་པ་དེ་གིས་བཅིངས་ནས་ཨ་ནི་དམ་པོ་བཟོས་བཞག་གི་ཡོད་ཙང་འཆིང་བ་དམ་པོས་བསྡམས་པ། ནང་བཞིན་བྱས་ནས་ལས་ཀྱིས་ང་རང་ཚོ་རང་དབང་མེད་པར་འཁོར་བའི་ནང་སྐྱེ་བ་ལེན་བཅུག་ཡོད་རེད། བ། ལས་ཀྱིས་འཁོར་བའི་ནང་ལོགས་ལ་ཡང་བསྡམས་བཞག་ལས་འབྲས་ཀྱི་གནས་སྟངས་དེ་ནས་ང་ཚོ་ཐར་བ་ཡིན་ན་ཐར་པ་ཐོབ་པ་རེད། དེ་ནས་འཁོར་བ་ཕྱི་ལོགས་འགྲོ་ཚར་བ། འོ་འདི་མ་འགྲོ་བར་དུ་ཇི་སྲིད་ལས་ཀྱི་གཞན་དབང་ལ་ཡོད་ཕྱིན་ཆད་བར་དུ་ལས་དེ་གིས་འཁོར་བའི་ནང་ལ་ཡང་ནས་ཡང་དུ་སྐྱེ་བ་ལེན་ནས་འཁོར་བའི་ནང་ལོགས་ལ་ཡང་བསྡམས་བཞག་པ་དང་འཁོར་བའི་ཕྱི་ལོགས་འགྲོ། འོ་འདི་གཉིས་ཀྱི་ཡང་བྱེད་ལས་མཚུངས་པ་འཆིང་བ་དང་ལས་བྱེད་ལས་མཚུངས་པའི་ཆ་ནས་ཨ་ནི་ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་བྱས། འཆིང་བ་དེ་དཔེ་བྱས། ལས་དེ་དོན་བྱས། བྱེད་ལས་དེ་གཉིས་ཀ་གི་དམ་བུ་བསྡམས་པ་དང་རང་དབང་མེད་པ་ཞིག་ཡིན་བྱས། ད་འདི་བ་དེ་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་པ་དེ་དཔེ་དེ་ལྕགས་ཀྱི་དྲ་བ་བྱས། བ། དྲ་བ་ལ་ན་ད་ཁོང་ཚོ་རང་ཞིག་མཐོང་གི་རེད། ནད་དེ་བ། ཉ་ཟིན་ཡས་ཀྱི་དྲ་བ། ཨོ་སེམས་ཅན་ཟིན་ཡས་ཀྱི་དྲ་བ་དེ་བ། ཡང་ད་ལྕགས་ཀྱི་དྲ་བ། ད་དོན་དེ་བདག་འཛིན་བྱས། བདག་འཛིན་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། གང་ཟག་གི་བདེན་འཛིན་དང་ཆོས་ཀྱི་བདེན་འཛིན། འོ་དེ་གའི་དེ་ག་ཚད་བདག་འཛིན་རེད། ཆོས་ཀྱི་བདེན་འཛིན་དང་གང་ཟག་གི་བདེན་འཛིན་གཉིས་ཀ་བདག་འཛིན་རེད། མིང་བཏགས་སྟངས་ཁ་ཁ་བྱུང་། བདེན་འཛིན་དང་བདག་འཛིན་ཞེ་པོ་ཅིག་ཁ་ཁ་རེད་དྲན་གྱི་མ། ཁ་ཁ་འགྲེལ་བཤད་རྒྱག་པའི་ཆོས་ལ་འདི་གྲུབ་མཐའ་ཁ་ཁ་རེད། ད་ང་ཚོ་ད་ལྟ་གྲུབ་མཐའི་ཡང་རྩེ་ཐལ་འགྱུར་བའི་གྲུབ་མཐའ་གཞི་བཞག་བྱས་ནས་བཤད་ཡོང་དུས་འདི་ཚོ་ཁ་ཁ་ཡོད་མ་རེད། བདག་འཛིན་དང་བདེན་འཛིན་གཅིག་པ་རེད། ཁོ་རྣམས་བསམ་བློའི་ནང་ལ་ཡ་བསམ་བློ་འཁོར་སྟངས་འདྲ་པོ་གཅིག་པའི་ཆ་ནས་རེད། བྱས་ཙང་གང་ཟག་གི་བདག་འཛིན་ལབ་ཡ་དང་གང་ཟག་གི་བདེན་འཛིན་ལབ་ཡ་གཅིག་པ་རེད། ཆོས་ཀྱི་བདག་འཛིན་ལབ་ཡ་དང་ཆོས་ཀྱི་བདེན་འཛིན་ལབ་ཡ་གཅིག་པ་རེད། ད་འདི་འདི་དོན་བྱེད། བ། དཔེ་འདི་ལྕགས་ཀྱི་དྲ་བ་བྱེད། བདག་འཛིན་འདི་དོན་བྱེད། ད་བདག་འཛིན་འདི་ལྕགས་ཀྱི་དྲ་བ་ནང་བཞིན་ག་འདྲས་རེད། འོ་ད་བྱེད་ལས་འདི་དྲ་བའི་ནང་ཚུད་པ་བཞིན་བདག་འཛིན་གྱི་གཞན་དབང་དུ་སོང་། ང་ཚོ་འཁོར་བའི་ནང་ལ་ལས་ཀྱི་འཁོར་བའི་ནང་ལ་བཅིངས་བསྡད་ཡོད་དེ། ལས་ཀྱི་འཁོར་བའི་ནང་ལ་བཅིངས་ཡས་དེ་བདག་འཛིན་གྱི་དབང་གིས་ལས་བསགས་ནས་འཁོར་བའི་ནང་བཅིངས་ཡོད་ཙང་བདག་འཛིན་གྱི་གཞན་དབང་དུ་སོང་། དྲ་བའི་ནང་ལོགས་ལ་ཡང་ཚུད་པ་ཡིན་ན། དྲ་བ་དེ་ནས་ཐོན་ཁག་པོ་ཁོ་ཐོན་ཐུབ་ཀྱི་ཡོད་མ་རེད། དྲ་བའི་དེ་ནང་ད་ག་ནང་བསྡད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་གི་སར་ཀ་སི་དུ་དེ་འདྲའི་སེམས་ཅན་དེ་ཚོ་དྲ་བའི་ནང་བཅུག་བཞག་ཡོང་དུས་ཁོ་ད་ག་རང་ནང་ལ་གཟུགས་པོ་ཆེན་པོ་ཞེ་པོ་ཡིན་ནའི་ད་ག་རང་ནང་སྐོར་ར་རྒྱབ་བསྡད་རེད་མ། དེ་ནི་མ་ཐོན་མི་འདུག་ཁོ་སྐོར་ར་རྒྱབ་ཚང་བ་དང་པོ་ཞིག་ནང་ཚང་འདུག་བ། འོ་དེ་ནང་བཞིན་བྱས་བདག་འཛིན་དེ་གིས་ང་ཚོ་གི་འགྲོ་བ་དྲ་བའི་ནང་བཅུག་པ་ནང་བཞིན་བྱས་ནས་དེ་བྱེད་ཀྱི་ཡོད་རེད། མཐར་ཐུག་ཡོད་རེད། བདག་འཛིན་ཡོངས་ཀྱི་ལས་བསགས། ལས་ཀྱི་ཡོངས་ཀྱི་ད་ལས་ཀྱི་འཁོར་བའི་ནང་བསྡམས་པ་རེད། ལས་ཀྱི་འཁོར་བའི་ནང་བསྡམས་ཡ་དེ་ག་འདྲ་བྱུང་རེད་ལབ་ན་བདག་འཛིན་དེ་ཡོད་ཙང་བྱུང་བ་རེད། བདག་འཛིན་དེ་ཡོད་ཙང་ལས་ཀྱི་འཁོར་བའི་ནང་བསྡམས་པ་རེད། བདག་འཛིན་དེ་ལྕགས་དྲ་འདྲ་བོ་བྱས། ཁོ་གི་ལས་དེ་ཐག་པ་འདྲ་བོ་བྱས། ཐག་པ་དེ་བདག་འཛིན་གྱི་ཐག་པ་འདྲ་བོ་བྱས། ཐག་པས་བསྡམས། དེ་བསྡམས་ཚར་བ་མ་ཟད་ད་དུང་ལྕགས་དྲའི་ནང་བཅུག་བ། བྱས་ཙང་། འོ་དེ་སྐད་བཤད་ཀྱི་ཡོད་ད། དྲ་བའི་ནང་ཚུད་པ་ནང་བཞིན་བདག་འཛིན་གྱི་གཞན་དབང་དུ་སོང་བ་བྱས། ད་དེ་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལབ་དེ། ཚིག་འདི་གི་དཔེ་འདི་སྨག་ཆེན་འདི་བྱས། ནག་ཁུང་ནག་རྐྱང་འདི་ཡིན་པ། སྨག་ཆེན་འདི་ནག་ཁུང་ནག་རྐྱང་འདི་བྱས། དོན་འདི་མ་རིག་པ་བྱས། ད་མ་རིག་པ་འདི་ག་འདྲས་ནག་ཁུང་ནག་རྐྱང་རེད། ནག་ཁུང་ནག་རྐྱང་ལབ་ཡི་བྱེད་ལས་འདི་ག་ལབ་ན། ནག་ཁུང་ནག་རྐྱང་ཡིན་ན་ག་རེ་ཡིན་མཐོང་མ་ཐུབ་ཡ་ཞིག་རེད། མིག་གིས་མཐོང་མ་ཐུབ་ཡ་ཞིག་རེད། ཁོ་མཐོང་མ་ཐུབ་དུས་ཨ་ནི་གོམ་པ་རྒྱག་དགོས་བྱུང་ནའི་དཀའ་ལས་ཡོད་རེད། ཨ་ནི་གཅིག་གི་ཁ་ལོ་རེད། ཅ་ལག་ཅིག་ལེན་དགོས་བྱུང་ནའི་དཀའ་ལས་ཡོད་རེད། ཡི་གེ་ཞིག་བྲིས་དགོས་བྱུང་ནའི་དཀའ་ལས་ཡོད་རེད། ག་རེ་ཡིན་ནའི་ད་བྱེད་མ་ཐུབ་ཤོག་ཞིག་རེད། བྱས་ཙང་མ་རིག་པ་དེ་འདི་དང་ཤིན་ཞིག་རེད། མུན་པ་ནག་པོ་ནང་བཞིན། མ་རིག་པ་དེ་ཡོད་ན། ག་བ་ག་ས་ལ་འཁོན་བྱས། བྱེད་མ་ཐུབ་མཁན་དང་བྱེད་མ་ཤེས་མཁན་དང་སྐད་ཆ་བཤད་མ་ཤེས་མཁན་སྐད་ཆ་བྱེད་མ་ཤེས་མཁན། རེད་བ། ལས་ཀ་བྱེད་མ་ཤེས་མཁན། བསམ་བློ་བཏང་མ་ཤེས་མཁན། ཐག་གཅོད་བྱེད་མ་ཐུབ་མཁན། འོ་འདི་གའི་ཚང་མ་མ་རིག་པའི་དབང་གིས་གཏི་མུག་པའི་དབང་གིས། བྱས་ཙང་ནག་ཁུང་ནང་བཞིན་ཆགས་པ། འོ་དེ། མུན་པ་དྲག་པོས་འཐིབས་པ་བཞིན། ནག་ཁུང་ནག་རྐྱང་དེ་འཐིབས་པ་ཡིན་ན་འདི་ནང་ལས་ཀ་གང་ཡང་བྱེད་ཐུབ་པ་ལ་བྱེད་མི་ཐུབ་པ་ལ་ཞིག་མ་རིག་པས་ཀུན་ཏུ་རྨོངས་པར་བྱེད། མ་རིག་པ་ལབ་མཁན་དེ་གིས་བྱེད་ལས་ག་འདྲ་ཞིག་ལ་ཡིན་ན་རྨོངས་པར་བྱེད། ཐག་གཅོད་བྱེད་དགོས་རེད། འོ་དེ་གའི་དེ་འདི་རེད་ག་ས། དཔེ་དང་དོན་བྱ་བྱེད། འོ་དེ་རོབ་ཅིག་མཁྱེན་པ་གནང་རོགས། འོ་བྱེད། འོ་འདི་རྩ་བའི་གི་ཚིག་དེ་ཡང་བསྐྱར་ཞུ་ན་ཡི་གེ། ཤུགས་སྒྲ་ཆུ་བོ་བཞི་ལབ་ཡིན་ན་དཔེའི་ཆུ་བོ་དང་། དོན་གྱི་ཆུ་བོ་གཉིས་ཀ་བཤད་ཡོད་པ། ད་འདི་གི་ལས་བྱེད་ལས་དེ་རྒྱུན་ཁྱབ། རྒྱུན་གྱི་ཁྱབ་འགྲོ། ད་ལྡོག་པ་ལས་ཀྱི་འཆིང་བ་དམ་པོས་བསྡམས་ལབ་ཡ་དེ། དཔེ་དེ་ལ་འཆིང་བ་དེ་དང་དོན་དེ་ལ་ལས་བྱེད། ལྡོག་དཀའ་བའི་འཆིང་བ་དམ་པོ་འཆིང་བ་དང་ཨ་ནི་ལྡོག་དཀའ་བའི་ལས་གཉིས་དེ་དཔེ་དོན་གཉིས་བྱེད། ཨ་ནི་བྱེད་ལས་དེ་དམ་པོས་བསྡམས། འོ་བྱེད་པ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ལབ་དེ། བདག་འཛིན་དེ་དོན་བྱེད། ལྕགས་ཀྱི་དྲ་བ་དེ་དཔེ་བྱེད། བྱེད་ལས་དེ་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལབ་དུས་སྨག་ཆེན་དེ་དཔེ་བྱས། མ་རིག་པ་དེ་ཨ་ནི་དོན་བྱས། ཨ་ནི་བྱེད་ལས་དེ་མུན་པའི་ཀུན་ནས་འཐིབས་པ། འོ་ད་འདི་ནང་དུ་སོང་། ད་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ལ། སྡུག་བསྔལ་གསུམ་གྱིས་ལུས་གནས་པ་རྣམས། འདི་ནང་ལ་ཡང་དཔེ་འདུག་ཞིག་ལ་ཆགས་ཡོད། འོ་དེ་གའི་དེའི་མཁྱེན་པ་གནང་། ད་ངས་མ་ཚིག་འདི་ག་ལེ་ག་ལེ་མ་སྒེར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 ་བཏང་ཡོད་པ། འོ་འདི་ཞིག་ངས་ལ་ཡང་ང་ཚོ་ཚིག་འདི་ནང་གསུངས་པ་གང་ཡིན་པ་དེ། ཏན་ཏན་ཏིག་ཏིག་ཅིག་ཉན་ཐུབ་པ་ཨ་ནི་དེ་ནས་སྤྲོས་བཤད་བྱས་ཏེ་དེ་ལ་སྤྲོས་བཤད་བྱས་ན་ཨ་ནི་མགོ་ཚོས་ལ་ཕན་ཐོགས་ཆེ་ཡོད་ཅིག་བྱས་ན་ད་ཚིག་ད་ག་རང་ག་ལ་ཡ། བསྡུས་དོན་ལ་ཡ་འདི་ག་རེ་ལབ་ན། དེ་གའི་གང་ལ་ཞུས་ཞེས་པའི་ཚིག་འདི་གི་དོན་དག་རྡོག་རྡོག་ཡར་ཞུས་ན་ག་རེ་ཡོད་རེད། བསྡུས་ནས་དོན་དག་འདི་གི་འདི་ཡར་བསྡུས་ནས་རྡོག་རྡོག་ཞུས་ན་ག་རེ་ཞིག་རེད་ལབ་ཡ་བསྡུས་དོན་རེད། དེ་ཡིན་དུས་ཚིགས་བཅད་དང་པོའི་འཁོར་བ་འཁོར་བའི་རྒྱུ། ཚིགས་བཅད་དང་པོ་དེ་ག་རེ། ཤུགས་དྲག་ཆུ་བོ་བཞིའི་རྒྱུན་ཟེར། གོ་སྐབས་ལས་ཀྱི་ཆུ་དབང་དམ་པའི་ཐོག་རོ། དམ་ཅན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས། འོ་དེ་གི་དེ་ག་རེ་བསྟན་སོང་ལབ་ན་དང་པོ་དེ་གི་ཤུགས་དྲག་ཆུ་བོ་བཞི་དེ་འདོད་པ་དང་སྲིད་པ་དང་དེ་ཚོ་གི་ཆུ་བོ་དེ་བསྟན་སོང་། འདོད་པ་དང་སྲིད་པ་དེ་གི་གཅིག་བྱས། གཉིས་པ་དེ་ག་རེ་བསྟན་སོང་ན། ལས་དཀར་ནག་དེ་བསྟན་སོང་། འདོད་པ་ལས་ཀྱི་ཆུ་བོ་དང་ལས་དཀར་ནག་བསྟན་སོང་། དེ་ནས་གསུམ་པ་དེ་ག་རེ་བསྟན་སོང་། བདག་འཛིན་དེ་བསྟན་སོང་། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ནས་བདག་འཛིན་བསྟན་སོང་། དེ་ནས་བཞི་པ་དེ་ག་རེ་བསྟན་སོང་། མ་རིག་མུན་པའི་སྨག་ཆེན་ཀུན་ནས་མ་རིག་པ་བསྟན་སོང་། འོ་དེ་རེད། ག་འདྲ་འདོད་པ་དང་སྲིད་པ་བདག་འཛིན་མ་རིག་པ་ལས། འོ་དེ་གས་དེ་འཁོར་བ་འཁོར་བའི་རྒྱུ། འོ་དེ་གས་དེ་ལ་འཁོར་བ་འཁོར་བའི་རྒྱུ་བྱས་ཚིགས་བཅད་དང་པོ་འཁོར་བ་འཁོར་བའི་རྒྱུ་བསྟན། གཉིས་པའི་འཁོར་བ་འཁོར་ཚུལ་བསྟན། འཁོར་ཚུལ་དང་བྱང་ཆུབ་སེམས་སྐྱེ་ཚུལ་གསུངས་ལ། གཉིས་པ་ལ་ཡང་ཚིག་རྐང་བཞི་ཡོད་རེད་བ། ཚིག་གཉིས་པ་ལ་ཚིག་རྐང་བཞི་ཡོད་རེད། དེ་རེད་བ། ག་ས། འགྲོ་བ་ལས་ཀྱི་ཆུ་དབང་དམ་པའི་ཐོག་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བྱས། དེ་ནས་ཡང་ག་ས་ཚིག་གི། མུ་མེད་སྐྱེ་འོ་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ལབ་ཡོང་དུས། ཚིག་འདི་གཉིས་ཀྱིས་འཁོར་བ་འཁོར་ཚུལ། འཁོར་བ་ག་འདྲ་འཁོར་གྱི་འདུག་ལབ་ན། སྲིད་པ་མུ་མེད་པའི་གི་སྲིད་པ་རྒྱ་མཚོ་འདི་ནང་ལ་ཡང་ཡང་ནས་ཡང་དུ་སྐྱེ་བ་བླངས་ནས་སྐྱེ་བ་བླངས་པ་ཙམ་མ་ཟད་སྡུག་བསྔལ་གསུམ་གྱིས་ཨ་ནི་དུས་དང་རྣམ་པ་ཀུན་ཏུ་མནར་ཏེ། འཁོར་བ་འཁོར་ལ་ནི་འཁོར་བ་འཁོར་ལ་གི་འདི་རེད། སྡུག་བསྔལ་གྱིས་མནར་བསྡད་ཡ་དང་སྡུག་བསྔལ་གྱིས་མནར་ཡའི་ས་ཆ་དེ་ལ་ཡང་ནས་ཡང་དུ་སྐྱེ་བ་ལེན་བསྡད་ཡ་དེ་ནི་ཡང་འཁོར་བ་འཁོར་ལ། ཁྱོད་འཁོར་བ་འཁོར་ཚུལ་དེ་དེ་འདྲ་ཞིག་འཁོར་གྱི་འདུག་ཅེས། ཚིག་གཉིས་ཀ་སྟེང་དུ་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། འོ་ད་དེ་འཁོར་བ་འཁོར་ཚུལ་དེ་བྱས། ད་སེམས་ཅན་འདི་འདྲས་མ་རྒན་སེམས་ཅན་འདི་གའི་འདི་ཨ་ནི་སྡུག་བསྔལ་དྲག་པོ་མྱངས་ནས་འཁོར་བ་ནང་དེ་འདྲའི་འཁོར་གྱི་ཡོད་ན། དེ་ལས་ཐར་ཡག་གི་ཐབས་ཤེས་ཡོད་རེད། བ། དེ་ལས་ཐར་ཡག་ཐབས་ཤེས་ཡོད་རེད། དེ་ལས་ཐར་ཡག་ཐབས་ཤེས་ག་རེ་ཡོད་ལབ་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་བྱང་ཆུབ་སེམས་བསྐྱེད་ཟེར་བ། བྱས་ཙང་ཨ་ཙི་ཚིག་རྐང་གཉིས་པ་དེ་གི། ག་ས་མུ་མེད་སྐྱེ་བ་སྲིད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་སྡུག་བསྔལ་གསུམ་གྱི། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་ཟབ་མོས་སེམས་མཆོག་བསྐྱེད་པར་མཛོད། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་ཟབ་མོས་སེམས་མཆོག་བསྐྱེད་པར་མཛོད་པ་ཚིག་འདི་གཉིས་ཀྱིས། གནས་སྐབས་དེ་འདྲར་གྱུར་པ་ལ་འདི་གང་ལ་ཡང་འགྲེལ་བཤད་རྒྱབ་དགོས་ཡ། འཁོར་བའི་རྒྱུ་དང་འཁོར་བ་འཁོར་ཚུལ་དང་དེ་ནས་ཡིན་ན་དེ་གའི་གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་མ་རྒན་སེམས་ཅན་དེ་གའི་དེ་གའི་གནས་སྟངས་འདྲ་པོ་དེ་འདྲའི་ཆགས་ཡོད་ན་ལབ་པ་ད། གནས་སྟངས་དེ་བསམ་བློ་བཏང་ནས། རེད་བ། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས་བྱང་ཆུབ་སེམས་མཆོག་བསྐྱེད། ད་དེ་ག་རེ་ལབ་ཀྱི་འདུག་ན། འོ་དེ་སེམས་ཅན་དེ་གའི་འཁོར་བ་འཁོར་ཡག་གི་ཐབས་ལམ་ཡོད་རེད། སངས་རྒྱས་གོ་འཕང་ཐོབ་རེད། དེའི་བྱང་ཆུབ་སེམས་བསྐྱེད། ད་བྱང་ཆུབ་སེམས་ག་འདྲ་སྐྱེ་བ་རེད་ལབ་ན། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས། ད་ཕ་མ་དེ་མ་རྒན་སེམས་ཅན་དེ་གའི་སྡུག་བསྔལ་གྱི་གནས་ཚུལ་བསམ་པའི་ཐོག་ནས། ཨ་ནི་སྙིང་རྗེ་སྐྱེ་ཡོང་གི་རེད། སྙིང་རྗེ་སྐྱེ་བ་ཡིན་ན་དེ་ལ་བྱང་ཆུབ་སེམས་བསྐྱེད། འོ་དེ་སྙིང་རྗེའི་རྒྱུད་ནས་བྱང་ཆུབ་སེམས་བསྐྱེད་པར་གསུངས་སོ། འོ་བྱང་ཆུབ་སེམས་བསྐྱེད་ཞེས་ཏེ། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། ལབ་ཡ་མཛོད་ལབ་ཡ་དེ་ནི་སྐུལ་མ་ཞུས་པ། བསླབ་བྱ་གནང་བ་རེད། ད་བསླབ་བྱ་གནང་བ་སྐུལ་མ་ཞུས་པ། བྱང་ཆུབ་སེམས་བསྐྱེད་པར་བྱེད་ཤོག། ག་ ག་རེ་བྱས་ནས་ལབ་ན། དེ་འཁོར་བ་འཁོར་བའི་སྡུག་བསྔལ་སེམས་ཅན་དེ་གི་དེ་འཁོར་བ་ལས་ཐར། ག་རེ་ཐར་ལབ་ན་དེ་གའི་དེ་གི་སྡུག་བསྔལ་མནར་ཚུལ་བསམ་བློ་བཏང་། ཨ་ནི་བྱང་ཆུབ་སེམས་བསྐྱེད་སོ། དེ་དོན་དུ་འདྲ་བོ་དེ་རེད། འདི་བ་དེ་ངས་འདི་འདྲ་ཞིག་ཡོད། སྤྱིར་བཏང་གཞུང་དང་མན་ངག་ལྟར་ན། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་གཉིས་གསུངས་རོགས། འདིར་སྙིང་རྗེ་སྔོན་དུ་སྐྱེ་བའི་སྒོ་ནས་བྱང་ཆུབ་སེམས་བསྐྱེད་དུ་གསུངས་པ་ནི། བྱང་ཆུབ་ཀྱི་སེམས་ཀྱི་རྒྱུའི་གཙོ་བོ་ཡིན་ཞེས། རེད་བ། ད་བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་ན་བྱང་ཆུབ་སེམས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་རེད་ལབ་ཡོང་དུས། ད་གཞུང་དང་མན་ངག་ནང་ལ་བྱང་ཆུབ་སེམས་ཉམས་ལེན་བྱེད་སྟངས་མི་འདྲ་བ། ཁྱོན་རྒྱ་ཆེ་ཤོས་དང་དར་ཤུགས་ཆེན་པོ་དར་ཤོས་དེ་གཉིས་སུ་རེད་པ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་སྟངས་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་སྟངས་གཉིས་སུ་རེད་པ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་སྟངས་འདི་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་བ་ཆེན་པོ་ལ་གསུངས། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་སྟངས་འདི་བཅོམ་ལྡན་འདས་ཀྱིས་བྱམས་པའི་ཡང་གསུངས། དེ་ནས་དགོངས་པ་ནི་སྦྱོར་བའི་ཆོས་ཀྱི་དོན་ཡང་དེ་བཤད། མ་རེད། འོ་ས། རེད། ཞི་བ་ལྷ་སྤྱོད་འཇུག་ནང་གསུངས་འདུག་བདག་གཞན་ཆོས་ཀྱི་དོན་ཡང་དེ་འདྲའི་མན་ངག་བདུན་འདི་ནི་ཆོས་ཀྱི་དོན་ཡང་དེ་བཤད། འོ་འདི་གཉིས་ཤུགས་ཆེན་པོ་ཞིག་གསུངས་ཡོད། འདི་གཉིས་ལམ་ཁ་འགྲོ་ས་འདི་གཉིས་རེད་མ་གཏོགས་གཞན་འགྲོ་ས་མེད་གསུངས་སོང་། བྱང་ཆུབ་སེམས་བསྐྱེད་དགོས་ཡོད་ན་རིམ་པ་འདྲ་བོ་དེ་འདྲས་རྐྱེན་རྩ་འདི་འདྲས་ཞིག་ལ་འགྲོ་དགོས་གསུངས་སོང་། ད་ཡིན་ནའི་དེ་ལ་ཡང་བྱང་ཆུབ་སེམས་བསྐྱེད་དགོས་རེད་གསུངས་ཡོང་དུས། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམས་ནས་སེམས་རྒྱུད་བསྐྱེད་པར་གསུངས་སོང་། འདི་གསུངས་ཡོང་དུས། ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་རིམ་པ་སྦྱང་ག་ཟེར་བ་གསུངས་འདུག་བདག་གཞན་མཉམ་བརྗེ་གི་རིམ་པ་སྦྱངས་ནས་ཨ་ནི་བྱང་ཆུབ་སེམས་བསྐྱེད་པར་གསུངས་འདུག་གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ལ་གཙོ་བོ་སྙིང་རྗེ་ཞིག་ཡོད། གལ་སྲིད་ཡི་གང་ལ་ཡང་སེམས་ཅན་སྡུག་བསྔལ་མནར་སྟངས་ཅིག་བཤད་སོང་། འཁོར་བ་ནང་འཁོར་སྟངས་ཅིག་སྐད་བཤད་སོང་། འཁོར་བའི་རྒྱུ་དེ་འདྲ་ཞིག་རེད། དེ་ལ་བརྟེན་ནས་འཁོར་བ་དེ་འདྲ་ཞིག་འཁོར་དགོས་རེད། སྡུག་བསྔལ་མནར་ཡོད་རེད། མ་རྒན་སེམས་ཅན་སྡུག་བསྔལ་གྱི་མནར་སྟངས་ཀྱི་སྐད་ཆ་ཞིག་བཤད་ནས། མ་རྒན་སེམས་ཅན་སྡུག་བསྔལ་གྱི་མནར་སྟངས་དེ་ལ་བརྟེན་ནས་ཨ་ནི་ག་ས། དེ་ཅིག་བསམ་བཏང་དགོས་ག་ས། སྙིང་རྗེ་སྐྱེ་དགོས་ཞིག་རེད། སྡུག་བསྔལ་གྱི་མནར་སྟངས་དེ་བསམ་བཏང་ཡོང་དུས་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་གི་རེད། སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཨ་ནི་སྙིང་རྗེ་སླེབས་ཡོང་གི་རེད། སྙིང་རྗེ་སླེབས་སོང་ན་དེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཡོང་གི་རེད་གསུངས་ཡོང་དུས། བྱང་ཆུབ་སེམས་ཉམས་ལེན་བྱེད་སྟངས་དེ་སྙིང་རྗེ་ཉམས་ལེན་བྱེད་པའི་ཐོག་ནས་བྱང་ཆུབ་སེམས་སྐྱེ་སྟངས་ཤིག་གཞན་སྙིང་རྗེ་མ་སྐྱེས་གོང་ནས་སྔོན་ལ་ཡ། རྒྱུ་འབྲས་མན་ངག་བདུན་གྱི་རིམ་པ་བྱས་ན་ནི་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་ཚོ་ཚང་མ་འགྲོ་གི་ཡོད། ནི་གཞི་ནས་སྙིང་རྗེ་སྐྱེ་ཡོང་གི་ཡོད། ཨ་ནི་དེ་ནས་ལྷག་བསམ་སྐྱེ་ཡོང་གི་ཡོད། དེ་ནས་བྱང་ཆུབ་སེམས་སྐྱེ་ཡོང་གི་ཡོད། དེ་འདྲ་བོ་ཞིག་དེ་ནས་དེའི་ནང་ལ་ཡང་སྙིང་རྗེ་དང་བྱང་ཆུབ་སེམས་ཐད་ཀར་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་ད་ག་སྙིང་རྗེ་སྒོམ་པ་དང་ནང་དུ་བྱང་ཆུབ་སེམས་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་བྱང་ཆུབ་སེམས་ལ་ཡང་སྙིང་རྗེ་ད་ག་རང་སྔོན་འགྲོ་དགོས་པའི་བཟོ་འདྲ་ཅིག་གསུངས་འདུག་འོ་དེ་སྤྱིར་བཏང་གཞུང་དང་མན་ངག་ལྟར་ན་དེ་འདྲ་མ་རེད། ཡིན་ནའི་འདིའི་ནང་ལ་ཡང་དེ་འདྲའི་གསུང་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། རྒྱུ་མང་པོ་ཡོད་རེད། བྱང་ཆུབ་སེམས་ཀྱི་རྒྱུ་མང་པོ་ཡོད་རེད་དེ། རྒྱུ་གཙོ་བོ་དེ་སྙིང་རྗེ་ཡིན་ཙང་། ཨ་ནི་འདིའི་ཆ་ནས་ཨ་ནི་སྙིང་རྗེ་སྐྱེ་བའི་སྒོ་ནས་བྱང་ཆུབ་སེམས་བསྐྱེད་པར་གསུངས་པ་རེད་གསུངས་ཡོད། ད་བྱང་ཆུབ་སེམས་ཀྱི་རྒྱུའི་གཙོ་བོ་ཡིན་པའི་རྒྱུ་མཚན་དེ་ལ་ཡང་གཞུང་ནང་ལ་ག་རེ་གསུངས་ཡོད་པ་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ་རྣམས་སྙིང་རྗེ་གི་རྒྱུ། ཨ་ནི་སྙིང་རྗེ་དེ་དཀྱིལ་ལ་བཞག་འདི་གའི་དེ་སྙིང་རྗེ་གི་རྒྱུ་ལས་བྱས། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་གི་འབྲས་བུ་གསུངས་ཡོང་དུས་ཡང་སྙིང་རྗེ་དེ་དཀྱིལ་ལ་བཞག་སྙིང་རྗེ་གི་འབྲས་བུ་ཞིག་གསུངས་ཡོང་དུས་སྙིང་རྗེ་དེ་གཙོ་བོ་ཡིན་པའི་བཟོ་འདྲ་བྱས། སྙིང་རྗེ་གི་རྗེས་ལ་ག་རེ་ཡོད་རེད། བྱང་ཆུབ་སེམས། སྙིང་རྗེ་སྔོན་ལ་ག་རེ་འགྲོ་དགོས་རེད། ད་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་འགྲོ་དགོས་རེད་གསུངས་ཡོང་དུས། སྙིང་རྗེ་དེ་གཙོ་བོ་འདྲ་པོ་བཞག་རེད། ཨོ་དེའི་ཆ་ནས་ཨ་ནི་ཡིན་བྱས། ད་ལྟ་འདིའི་ནང་ལ་ཡང་སྙིང་རྗེ་ཐོག་མཐའ་བར་གསུམ་དུ་གལ་ཆེ་ཚུལ་ཅིག་ད་ལྟ་འདི་ནང་གསུངས་ཡོད། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་སྙིང་རྗེ་འདི་ཐོག་མར་ཡང་གལ་ཆེ་བ། ཐོག་མར་ལ་དེ་ལམ་དང་པོ་ལམ་ཉམས་ལེན་བྱེད་པའི་སྐབས་ལ་ཡང་སྙིང་རྗེ་འདི་གལ་ཆེན་པོ་རེད། ལམ་རྒྱུད་ལ་སྐྱེས་ཚར་ནས་ཨ་ནི་སྐྱེས་ཚར་བའི་གནས་ལ་ཡང་སྙིང་རྗེ་འདི་གལ་ཆེ་བ། ལམ་དེ་གའི་ཚང་མ་མཐར་ཕྱིན་ནས་སངས་རྒྱས་ཚར་ནས་སྙིང་རྗེ་གལ་ཆེན་པོ་རེད། དེ་ནས་སྙིང་རྗེ་དེ་ཐོག་མཐའ་བར་གསུམ་གལ་ཆེ་བ་ཞིག་གསུངས་ཡོད། དེའི་ཆ་ནས་བྱས་ནས་སྙིང་རྗེ་དེ་གལ་ཆེ་བ་རེད། ད་འདི་བ་དེ་ རྣམ་སྣང་མངོན་བྱང་འདི་འདིར་བ་སངས་རྒྱས་གསུང་མདོ་དང་སྔགས་གཉིས་ཀྱི་སྔགས། འདི་ནང་ལ་ཡང་གསུངས་པ་ལ་ནི་གསང་བའི་བདག་པོ། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ནི་སྙིང་རྗེའི་རྩ་བ་ལས་བྱུང་བ། བྱང་ཆུབ་ཀྱི་སེམས་ཀྱི་རྒྱུན་དུ་བྱུང་བ། ཐབས་ཀྱི་མཐར་ཕྱིན་པ། གསུངས་ཏེ་ད་རྩ་བ་དེ་སྙིང་རྗེ་དེ་ཞེས་བཤད། དེ་ནས་བྱང་ཆུབ་སེམས་བྱས། དེ་ནས་ཐབས་ཀྱི་མཐར་ཕྱིན་པ། སངས་རྒྱས་དེ་ནས་བྱུང་བས། འོ་དེ་རེད། ད་འདི་ནང་ལ་ཡ་དོན་བསྡུ་བྱེད་སྟངས་འདི་ག་ལ་ན། ཚིག་འདི་གའི་ཚིག་དང་པོས་ག་རེ་བསྟན་པ། ཚིག་གཉིས་པས་ག་རེ་བསྟན་པ། ཚིག་གསུམ་པས་ག་རེ་བསྟན་པ། དེ་ཚོ་གཅིག་གཉིས་གཅིག་བྱས། ཨ་ནི་འདི་སྒང་ལ་ཡ་སྣོན་པས་ག་རེ་བརྒྱབ་པ་རེད་ན། བྱང་ཆུབ་སེམས་སྐྱེ་སྟངས་འདི་ལ་ཡ། དེ་འདྲའི་མན་ངག་བདུན་དང་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྐྱེ་སྟངས་གཉིས་ཡོད་རེད་དེ། ད་ལྟ་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་ནང་ལ་ཡ། སྙིང་རྗེ་གི་ཐོག་ནས་བྱང་ཆུབ་སེམས་སྐྱེ་སྟངས་ཤིག་གསུངས་ཤག་དེ་ནས་གཞན་དག་དེ་གི་དེ་དགོས་མ་རེད། ཡང་ན་མ་རེད། གཞན་དག་དེ་གི་དེ་དགོས་རེད། དེ་ནི་ད་ལྟ་ཐད་ཀར་སྙིང་རྗེ་གི་ཐོག་ནས་བྱང་ཆུབ་སེམས་སྐྱེ་སྟངས་གསུངས་པ་དེ། སྙིང་རྗེ་རྒྱུའི་གཙོ་བོ་ཡིན་པའི་ཆ་ནས་གསུངས་པ་རེད། མ་གཏོགས་གཞན་དག་དེ་འདྲའི་མན་ངག་བདུན་ནས་གཞན་དག་དེ་གི་དེ་དགོས་མ་རེད། བདག་གཞན་མཉམ་བརྗེ་དེ་གི་དགོས་མ་རེད། གསུངས་ཡོད་རེད་བྱས། དེ་དེ་དགོས་རེད། འོ་ད་འདི་ད་འདི་གའི་རིམ་པ་དེ་ང་ཚོས་མུ་མཐུད་ནས་ཞུ་གི་རེད་བ། ད་འདི་བ་དེ་ཡང་མགྱོགས་ཅིག་ང་ཚོས་ཡང་བསྐྱར་དུ་དེ་ལས་ཀྱང་བསྡུས་སུ་གནང་ཞིང་། སུམ་ར་ཞིག་ལ། དྲི་བ་དེ་ལ་ཡང་གསུམ་ལེན་དོ། འཁོར་བར་གང་གིས་འཁོར། འགྲོ་བ་སེམས་ཅན་འཁོར་བར་འཁོར་ཡོད་ན། འདི་ག་རེ་ལ་བརྟེན་ནས་འཁོར་བར་འཁོར་གྱི་རེད་གཅིག་བྱས། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་ཇི་ལྟར་འཁོར། རྒྱུ་དེ་འདྲའི་ཅིག་ལ་བརྟེན་ནས་འཁོར་བར་འཁོར་གྱི་ཡོད་ན་ག་འདྲས་འཁོར་གྱི་ཡོད་རེད་བྱས། དྲི་བ་གཉིས་པ་གསུམ་པ། དྲི་བ་གསུམ་པ་དེ་ལ་དེ་ལས་ཐར་བའི་ཐབས་ཡོད་རེད་ཡོད། དེ་ལས་ཐར་བའི་ཐབས་ཡོད་ན་གང་རེད། དྲི་བ་དང་པོའི་ལན་དེ་ལ་ཚིགས་བཅད་དང་པོ་བྱས། བ། ཤུགས་དྲག་ཆོས་ཁོང་ལ། ཤུགས་དྲག་ཆོས་ཞིག་བ། འོ་དེ་ཟློས་གར་ལ་ཆེ་བ་དང་ཚིགས་བཅད་འདི་འཁོར་བར་འཁོར་བའི་རྒྱུ་དེ་འདི་ལན་དེ་ལས་འཁོར་བ་གང་གིས་འཁོར་ལབ་དུས་ལན་འདི་ཡིན་ཅིང་། འཁོར་བ་ཇི་ལྟར་འཁོར་ལབ་དུས་ཚིགས་བཅད་གཉིས་པ་གི་ཚིག་རྐང་དང་པོ་ཡིན། མུ་མེད་བསྐལ་པར་སྲིད་ཞིང་སྐྱེ་བ་རུ། མུ་མེད་བསྐལ་པར་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། མུ་མེད་གསུམ་གྱི་མེད་པ་ལ། འོ་དེའི་ཚིག་དེ་ཡིན། ཨ་ནི་ལན་གཉིས་པ་དེ་ཁ་འཁོར་བ་ག་འདྲ་འཁོར་ལབ་ན་དེ་ཡིན་པ་རེད། ད་དེ་ལས་ཐར་བའི་ཐབས་ཡོད་རེད་ཡོད་མ་རེད་ན་ཨ་ནི། འདི་ཚིག་རྐང་ཐ་མ་དེ། ང་ཚོའི་ས་ནས་བྱང་ཆུབ་སེམས་མཆོག་བྱང་ཆུབ་སེམས་མཆོག་བསྐྱེད་པར་མཛོད། བྱང་ཆུབ་དེ་ལས་ཐར་བའི་ཐབས་ཡོད་རེད་ག་རེ་ལབ་ན་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་ག་འདྲ་སྐྱེ་དགོས་རེད་ལབ་ན། གནས་སྐབས་དེ་འདྲ་རྒྱུ་ཡོད་མ་རྣམས་ཀྱི་ངང་ཚུལ་བསམ། བྱང་ཆུབ་སེམས་བསྐྱེད། འོ་ད་ཕྱི་མ་གཉིས་ཀྱི་རིམ་པ་ཞིག་བསྟན་བྱས། ད་དེ་དོན་དུ་འདྲ་བ་དེ་ལ། ད་དེ་ནས་མ་ཚིག་དོན་ད་དངོས་གཞི་ང་ཚོ་མི་རིགས་གང་གི་ཚིག་དོན་འདི་གི་དེ་མ་ཅི་ཞིག་ཡོད། ད་ད་ལྟ་ཡང་ངས་ཕ་གི་སྙིང་རྗེ་སྐྱེ་བའི་ཐོག་ནས་བྱང་ཆུབ་སེམས་སྐྱེ་སྟངས་གསུང་གི་ཡོད་ན། སྙིང་རྗེ་སྐྱེ་སྟངས་དེ་ག་འདྲས་ཤིག་སྐྱེ་དགོས་འདུག་སེམས་ནང་ཚོར་བ་ག་འདྲས་ཤིག་སླེབས་དགོས་ཀྱི་འདུག་འདི་དགོས་ཀྱི་ངོ་འཕྲོད་དགོས། སེམས་ནང་ཚོར་བ་སླེབས་སྟངས་དེ་ངོ་འཕྲོད་དགོས། དེ་མ་གཏོགས་མ་རྒན་སེམས་ཅན་ཐམས་ཅད་འཁོར་བ་ལ་འཁོར། མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར། དེ་བརྒྱ་དང་སྟོང་ཕྲག་ག་ཚོད་ལ་ནས་ཡང་སེམས་ལ་ཡང་ཚོར་བ་མ་སླེབས། གོ་རྒྱུ་ཟེར་མ་ཟེར་གོ་རྒྱུ་ཟེར་མ་དེ་འདྲའི་མང་ཡོད་པ་དེ་མ་རེད། དེ་གོ་རྒྱུ་ཟེར་གོ་རྒྱུ་ཡོད་པ་ཅིག་ཡིན། ཚོར་བ་སླེབས་ཐུབ་མཁན་ཅིག་བཟོ་དགོས་ཡོད། གང་ཅི་སོ་སོའི་བློ་རེད། དེ་ནས་ངས་འདི་ནང་ལ་ཡང་དཔེ་དེ་གའི་ཚང་མ་རུག་རུག་ཕྱོགས་གཅིག་ལ་བྱས། ཨ་ནི་འདི་གི་སྟེང་ནས་ང་ཚོ་ཚོར་བ་སླེབས་ས་སླེབས་ས། ཨ་ནི་འདི་ནས་དོན་གྱི་ངོ་བོ་ཁ་བོ་བྱས་ནས་འདི་རེད། དཔེར་ན་མི་ཞིག་ས་རྐང་ལག་ཡོངས་རྫོགས་དང་། ཐག་པ་ཅིག་དང་ད་མི་དེ་ཁྱེད་རང་གི་བརྩེ་བ་ཆེ་ཤོས་ཀྱི་མི་དེ་ཡོང་སྲིད། ཁྱེད་རང་གི་ད་འཛམ་བུ་གླིང་འདི་ནང་ནས་ཁྱེད་རང་གི་བརྩེ་བ་ཆེ་ཤོས་བྱེད་ས་དེ་མི་གཅིག་བྱས། དེ་འདྲའི་མི་དེ་རྐང་ལག་ཡོངས་རྫོགས་ཐག་པས་ཅིག་བསྡམས། གོ་གི་ཡོད་ས་མ་རེད། ཐག་པས་བསྡམས་ཚར་བའི་རྗེས་ལ་ཡང་ལྕགས་ཀྱི་དྲ་བ་བྱས་ནས་ཕར་ཁྲིད་གོ་ཆ་རྒྱག་ད་འདིའི་རྗེས་ལ་རྒྱུག་ཆུ་ཆེན་པོ་ཞིག་ནང་མར་གཡུག་བཞག་པ་ཡིན་ན། མི་འདི་དངངས་སྐྲག་ག་ཚོད་ཡོང་གི་ན་སྡུག་བསྔལ་ག་ཚོད་ཡོང་གི་འདི་བསམ་བློ་གཏོང་། དཔེར་ན་མི་འདི་བསམ་བློ་མ་བཏང་གོང་ནས་སྔོན་ལ་སོ་སོ་ལ་ཡང་སོ་སོ་ཐག་པ་ཡག་པོ་ཅིག་བསྡམས། ཐག་པ་ཡག་པོ་ཞིག་བསྡམས། ལྕགས་ར་དེ་འདྲ་ཞིག་ནང་ཆུ་ཁ་ལ་མ་བླུགས་བཞག་ན། ཨ་ནི་སོ་སོ་ལ་ཡང་དངངས་སྐྲག་དང་སྡུག་བསྔལ་བཟོད་གླགས་མེད། འདི་གི་ཚོར་བ་དེ་སླེབས་སོང་ན་ཨ་ནི་གཞི་ནས་སོ་སོའི་བརྩེ་བ་ཆེ་ཤོས་བྱེད་ས་མི་གཅིག་ཐག་པའི་དམ་དེ་འདྲ་ཞིག་ཁྱུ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 ག་ཡོད་ན། ཚོར་བ་ཁུག་ཡོད་ཨེ་ཆེ། མི་དེ་ལ་དངངས་སྐྲག་དང་མི་བཟོད་པའི་ཚོར་བ་དྲག་པོའི་སྡུག་བསྔལ་གྱིས་མནར་བྱས། བ། ད་རྐང་པ་ལག་པ་ཡོད་རེད་དེ་ཐག་པས་བསྡམས་ཙང་འགུལ་སྐྱོད་བཏང་ཐུབ་ཡོད་མ་རེད་ཞེས། རྐང་ལག་བསྡམས་པས་གཡོ་འགུལ་མི་ནུས། འགུལ་སྐྱོད་བཏང་ཐུབ་ཡོད་མ་རེད་ཞེས། ད་ཨེ་ནས་ཏོག་ཙམ་འགུལ་སྐྱོད་བཏང་ཐུབ་པ་ཡིན་ནའི་ཅུང་ཟད་འགུལ་ནུས་ན་ཡང་། གང་ཅི་རྒྱ་མཚོ་འདི་ནས་ཆུ་འདི་ནས་ཐར་ཐབས་ཡོད་མ་རེད་ཟེར། ལྕགས་དྲ་འདི་ནས་འདུག་ཞེས། ཅུང་ཟད་འགུལ་ནུས་ན་ཡང་ལྕགས་དྲའི་ནང་ལུས་ཡོང་དུས་དེ་ནས་ཐར་ཡོད་མ་རེད། དེ་ནས་ཐར་ཡོད་ན་ཆུ་ལ་ཐར་ཡག་དང་ཐབས་ཤེས་དགོས་ཞེས། དེ་ཡང་ལ་ད་དེ་ཡང་ཉི་མའི་གུང་ལ་ཆུ་འཁྱེར་འགྲོ་ཡོད་ན་ཕར་ཚུར་ལྟ་བྱས། གཡས་ལ་མི་ཡོད་ན་སྐད་རྒྱག་ཡ་དང་། ཨ་ནི་གཡས་ཁྲིད་དེ་བར་ཤིང་ཟིན་ཆ་འདྲ་བོ་འདུག་ད་ཟིན་ཟིན་པ་ཞིག་རེད་མ་ཐང་བ་ཞིག་སོང་ལ། ད་གཡས་ལ་མི་ཡོད་ན་ཁོ་སྐད་བཏང་ནས་སྐད་བརྒྱབ་ནས་རོགས་པ་བྱེད་རོགས་ཞིག་ལ་རེ་བ་ཅིག་ཨ་ནི་མཚན་ནག་གུང་གི་ནག་པོ་ནག་རྐྱང་ཅིག་སྒང་མ་ཡིན་ཤག་ནག་པོ་ནག་རྐྱང་ཅིག་ནང་ཆུ་ཁྱེར་བྱུང་། དེ་འདྲའི་སྐབས་ལ་ཡང་གཡས་ལ་སུ་གཅིག་མཐོང་ཡ་ཡོད་མ་རེད། སྐད་རྒྱབ་པ་ཡིན་ན་མི་ཡོད་དམ་མེད་ཧ་གོ་མེད། འོ་ད་ག་འདྲ་དེ་འདྲའི་གི་གནས་སྐབས་དེ་འདྲ་ཞིག་བསམ་བློ་བཏང་བ་ཡིན་ན། ཨ་ནི་མི་དེ་ལ་སྡུག་བསྔལ་ག་ཚོད་ཅིག་ཡོང་གི་རེད་བསམ་བཏང་། ད་མི་དེ་སྡུག་བསྔལ་ག་ཚོད་ཡོང་གི་རེད་བསམ་བློ་འཁོར་ཐུབ་ཀྱི་མི་འདུག་ན། སྔོན་ལ་སོ་སོ་ཐག་པས་བསྡམས། ལྕགས་རི་དྲ་བའི་ནང་ལ་བླུགས། ཆུ་ནང་ལ་བླུགས། གཡས་ནག་པོ་མཚན་གང་ཅིག་ཆུ་ཁྱེར་འགྲོ་ནི་ཚོར་བ་དང་སོ་སོ་བསམ་དང་ཚོར་བ་དེ་སླེབས་ཀྱི་འདུག་ན། འོ་ད་འདི་གི་ཕར་ཁ་ཕོད་བྱས་ནི་འདི་བྱེད་དགོས་རེད་ལབ། མི་སོ་སོ་བརྩེ་བ་ཆེ་ཤོས་བརྩེ་བ་ཆེ་ཤོས་བྱེད་ས་མི་ཞིག་རེད་བསམ་དང་། ད་འདི་བསམ་བློ་བཏང་ཡག་སྒང་ལ་ཡང་སེམས་ལ་ཚོར་བ་ཆེ་ཤོས་ཡོད་རེད། ཨོ་འདི་བོད་པའི་རེ་བ་ཞུ་ཡོང་དེ་མཚན་མོ་མུན་པ་མུན་ནག་འཐུག་པོའི་ནང་དུ་གནས་ཤིང་མཐོང་དུ་མེད་པའི་སྐབས་སུ་ངང་ཚུལ། མཐོང་དུ་མེད་པའི་སྐབས་སུ་ངང་ཚུལ་ལམ་གནས་སྟངས་བསམ་ན་མི་དེ་ལ་རང་དབང་མེད་པའི་སྙིང་རྗེ་སྐྱེ་བ་ཞིག་ཡིན། དེ་འདྲའི་སྐབས་ལ་ད་སོ་སོ་ལ་ཡང་ཚོར་བ་ཅིག་བཟོད་གླགས་མེད་པ་ཞིག་སླེབས་སོང་ན་འདིའི་ཁ་སྤོས་ནས་མི་ཕར་ཕྱོགས་ངོས་ལ་ཡང་ཚོར་བ་དེ་སླེབས་ཐུབ་ཀྱི་རེད། ང་ཚོ་ཨེམ་པ་ཐི་སེམ་པ་ཐི་ལབ་ཡོད། ཨེམ་པ་ཐི་ལབ་ཡོད། དེ་འདྲ་སླེབས་ཐུབ་ཀྱི་རེད། དེ་སླེབས་པ་ཡིན་ན་ཁོ་དེ་འདྲའི་ཁྱེད་ལ་ཨ་ཁ་སྙིང་རྗེ་ལ་ནང་བཞིན་མེད་པའི་སྙིང་རྗེ་དངོས་གནས་ཡིན་ནའི་རེད། གནས་སྐབས་སྙིང་རྗེ་ཡིན་ནའི་གང་ཅི་སེམས་ནང་ལ་ཡང་བཟོད་གླགས་མེད་པའི་ཚོར་བ་སྐྱོབ་འདོད་ཀྱི་ཕར་ཕྱོགས་ངོས་ལ་ངོས་ལ་བྱེད་ན་གང་ཡང་མེད་པའི་བསམ་པའི་བསམ་བློ། འདི་ལས་སྐྱབས་འདོད་ཀྱི་བསམ་བློ་དེ་འདྲའི་ཤུགས་ཆེན་པོ་ཞིག་རང་དབང་མེད་པར་སླེབས་ཡོད་དོ། འདི་རང་དབང་མེད་པར་སླེབས་ཡ་འདི་ཕར་ཕྱོགས་ངོས་དེ་སྡུག་བསྔལ་དྲག་པོ་མྱོང་བསྡད་པ་མངོན་སུམ་གྱིས་མཐོང་རྗེས་ཚོར་བ་དེ་སླེབས་ཡོད། འོ་ད་འདི་ང་ཚོས་ཀྱི་ཕར་ཕྱོགས་ངོས་མི་འདི་མཐོང་བ་ནང་བཞིན་བྱས་ནས། ཚུར་ད་འཁོར་བ་ནང་འཁོར་སྟངས་འདི་ཕ་གིར་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་ཁོ་རང་ཚོས་ང་ཚོ་ལ་གཟིགས་ཡོང་དུས་དེ་འདྲ་འདྲ་པོ་ཅིག་མཐོང་གི་ཡོད་རེད། ཡིན་ནའི་ཐག་པ་དེ་ཁག་ཁག་རེད། ལྕགས་དྲ་དེ་ཁག་ཁག་རེད། ནག་ཁུང་དེ་ཁག་ཁག་རེད། མཚོ་དེ་ཁག་ཁག་རེད། རེད་བ། ཁག་ཁག་རེད་མ་གཏོགས་པའི་གང་ཅི་ཚོར་བ་མྱོང་སྟངས་དང་སྡུག་བསྔལ་བཟོད་གླགས་མེད་པ་མྱོང་ཡ་དེ་དེ་ནང་བཞིན་ཅིག་མྱོང་གི་ཡོད་པ་དེ། ང་རང་ཚོ་གིས་མཚམས་མཚམས་མྱོང་གི་ཡོད་རེད། མཚམས་མཚམས་བརྗེད་འགྲོ་གི་ཡོད་རེད། ཡིན་ནའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོས་རྟག་པར་རིག་པའི་རྟགས་སུ་དེ་འདྲའི་ཅིག་གི་སྡུག་བསྔལ་མནར་བསྡད་ཡོད་རེད། དེའི་དོན་དངོས་ཀྱི་གནས་ཚུལ་ད་ག་རང་རེད། ད་དེ་ཐག་པའི་ཚབ་དེ་ག་རེ་རེད་དོ། ལྕགས་དྲའི་ཚབ་དེ་ག་རེ་རེད་དོ། བ། ཨ་ནི་འོ་དེ་གས་དེ་མར་ཁ་སྤོས་པ་ཡིན་ན་ད་དེ་མ་ཡོང་བ། ད་དོན་དེ། ད་གང་དུ་དཔེ་དེ་ལ་ཡང་དགོངས་པ་ཡག་པོ་བཞེས་བྱས་ཚོར་བ་དྲག་པོ་ཞིག་སླེབས་པ་ཡིན་ན། འོ་དེ་ནང་བཞིན་ད་ང་ཚོ་སངས་རྒྱས་དང་ཆོས་པ་དེ་ལ་ཡང་དེ་ཞིག་ཟེར་གྱི་ཡོད་རེད། ང་ཚོ་དེ་འདྲ་ཞིག་གནས་སྟངས་ཆགས་བསྡད། ཚུར་ལོ་དངོས་སུ་ཡོང་ཙམ་ནས་ག་འདྲའི་སྐྱིད་པོ་ཡོད་པ་དང་སྐྱིད་པོ་མེད་པ་བྱས་ན་སྐྱིད་པོ་མེད་པའི་གནས་སྐབས་དཀའ་ངལ་མང་པོ་ཡོད་རེད། སྡུག་བསྔལ་མང་པོ་མྱོང་གི་ཡོད་རེད། དེ་ནས་གནས་སྐབས་ཡང་ཏོག་ཙམ་སྐྱིད་པོ་ཆགས་ཡོད་ན་སྔོན་མ་གི་མྱོང་བ་ཞིག་གི་སྡུག་བསྔལ་དེ་གི་ཐག་པ་ཚང་མ་བརྗེད་འགྲོ་བྱས། ཨ་ནི་རྒྱུན་མཐུད་ནས་མེད་དུས་ཨ་ནི་དྲན་པ་བྱས་ནས་ཡང་སྐྱིད་པོའི་ཚོར་བ་ཞིག་སླེབས་ཡོད་རེད། འོ་དེ་འདྲའི་བར་ལ་ང་ཚོ་མགོ་འཁོར། མགོ་དེ་མགོ་འཁོར་དེ་ཡོད་རེད་ལ། ད་སོ་སོ་ད་དེ་ཚང་མ་མཉམ་དུ་འགྲོ་བ་སོ་སོ་དེ་ག་ད་ཡང་ནི་དེ་འདྲ་གསུངས་ཡོད་རེད། ད་དེ་དོན་ལ་ཡ་བྱ་ན་དེ་རེད། མ་རྒན་སེམས་ཅན་རྣམས་ཀྱང་ལས་ཀྱི་ཐག་པས་དམ་པོ་བྱས་ནས་དེ་ལ་ལོག་པར་བྱེད། ཐག་པ་དམ་པོ་བཅིངས་ལ་ཐག་པ་དེ་ལས་བྱེད། ལས་དེ་ཡིས་ཐག་པ་དམ་པོ་བཅིངས་བྱེད། ལས་དེ་ཡང་སྡིག་བཤགས་སོགས་ཀྱིས་ཅུང་ཟད་འགྱུར་ནུས་འོང་། ད་ང་ཚོ་ལས་ངན་པ་ཅིག་བསགས་པ་ན་སྡིག་པ་བཤགས་ཡ་ཡོད་རེད། སྡིག་པ་བཤགས་ནས་ལས་ངན་པ་བསགས་ཡ་དང་། ནི་རྗེས་སུ་ཡི་རང་བྱས་ནས་ལས་བཟང་པོ་དེ་ཡང་གོང་འཕེལ་བཏང་ཡ་ཡོད་རེད་དེ། ཡིན་ནའི་ལས་ངན་པ་སྡིག་བཤགས་བྱས་ནས་ལས་ངན་པ་བཤགས་ཀྱི་བཤགས་ཀྱི་ལ་ཡང་ཡང་ནས་ཡང་དུ་ལས་ངན་པ་བསྐྱར་དུ་བསགས་ཡོང་། བདག་འཛིན་གྱི་དགྲ་བོ་ནི་དེ་གང་ཡིན་ཟེར་ན་བདག་འཛིན་ལབ་དེ་ཡོད་པ་དེ། བདག་འཛིན་ལབ་དེ་ཡོད་ཕྱིན་ཆད་ལ། ལས་ངན་པ་དེ་གི་སྡིག་བཤགས་བྱས་ནས་ཕར་བསགས་ནས་མུ་མཐུད་ནས་ལས་ངན་པ་ཡང་ནས་ཡང་དུ་བསགས་ཏེ། ལས་ངན་པ་ཡང་ནས་ཡང་དུ་བསགས་ཏེ་ན་ཨ་ནི་ལས་ངན་པ་གྲོལ་ཡ་མེད་པ་སོགས་ཆགས་ཡོད། འོ་དེ་བྱས་ཙང་ག་ཚད་འགུལ་སྐྱོད་རྒྱབ་ས་ནང་དུ། བདག་འཛིན་དགྲ་བོའི་ནང་ཚུད་ནས་ལས་ཡང་ནས་ཡང་དུ་བསམ་ནས་བསགས་ནས་ད་བར་འཁོར་བའི་ནང་དུ། ཡང་དེ་འདྲ་ཞིག་བསམ་བཏང་ན་འགྲིག་གོ། ལས་དེ་ཐག་པ་བྱས། ཐག་པ་དེ་ཡང་ཐག་པ་དེ་ནི་ཀྲབ་ཀྲབ་དེ་འདྲ་མ་ཡིན་པར་ལྕགས་ཀྱི་ཐག་པ་ཞིག་བྱས། ལྕགས་ཀྱི་ཐག་པ་དེ་ག་ལ་བདག་འཛིན་བྱས། ལྕགས་ཀྱི་ཐག་པས་བསྡམས། ཐག་པས་བསྡམས་ནས་འགུལ་སྐྱོད་བཏང་ཡ་མེད་པ་བཟོས་པ་མ་ཟད། དེ་ཡང་ལྕགས་ཀྱི་ཐག་པས་བསྡམས་ཡོང་དུས་རེ་བ་ཡང་བརླག་འགྲོ། ནས་ཐར་ཡག་རེ་བ་བརླག་འགྲོ་བ་ཞིག་ཡིན་དུས། བདག་འཛིན་དེ་ཡོད་ན་ལྕགས་ཀྱི་ཐག་པས་བསྡམས་པ་རེད། བདག་འཛིན་དེ་མེད་པ་བྱས་ལས་བསགས་པ་ཡིན་ན་ཁོ་ཐག་པ་ཀྲབ་ཀྲབ་ཅིག་བསྡམས་པ་ནང་བཞིན་ཁོ་འགུལ་སྐྱོད་བཏང་ན་ཕར་ཐག་པ་གཡུག་འགྲོ་བ་ཞིག་ལས་ངན་པ་དེ་ཕར་སྙིང་པོ་སྟོབས་ཆེན་གྱི་བཤགས་སྡོམ་བྱས་ནས་ཕར་འགྲོ་བ་ཞིག་འོ་དེ་འདྲས་ཡོད་རེད། དེ་ནས་ཁོ་ལྕགས་ཀྱི་ཐག་པས་བསྡམས་བཞག་ནས་རེ་བ་མེད་པ་ལ་ཞིག་བདག་འཛིན་དེ་ཡོད་ཕྱིན་ཆད་ཡང་ནས་ཡང་དུ་ལས་ངན་པ་བསགས་ཏེ་འདི་ཕྱིན་ལ་ཁོ་ཡོད་རེད་བྱས། ད་འཇིག་ལྟ་བདག་ཏུ་འཛིན་པ་ཡང་གྲོགས་མ་རིག་པའི་སྟོབས་ཀྱིས་རྨོངས་ནས་དངོས་པོའི་གནས་ཚུལ་མཐོང་བའི་སྐབས་མེད་པས། རེད་བ། ད་བདག་འཛིན་ཡོད་རེད་དེ། བདག་འཛིན་ཡོང་ཡ་དེ་ཡང་ག་འདྲ་ཞིག་ཡོང་གི་ལབ་ན། མགོ་མ་ཚོས་པ་དང་བདག་འཛིན་ཟེར་མཁན་དེ་སྤང་ཡ་ཡོད་པ་ཅིག་བདག་འཛིན་ཟེར་མཁན་དེ་མེད་པ་བཟོ་ཡ་ཡོད་པ་ཅིག་བདག་འཛིན་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་པ། ཐབས་ཤེས་དེ་ཡང་ཨ་ནི་ཉམས་ལེན་བྱེད་ཚུལ་དངོས་སུ་སོ་སོར་འགུལ་སྐྱེད་ཐུབ་པ་དེ་འདྲའི་གི་རིགས་དེ་མགོ་མ་ཚོས་པ། མ་རིག་པ། གྲོགས་མ་རིག་པའི་སྟོབས་ཀྱིས་བ། གྲོགས་མ་རིག་པ་དེས་དེ་གའི་དེ་ལ་རྨོངས་པ་བྱེད་ཀྱི་འདུག་བ། གྲོགས་མ་རིག་པའི་སྟོབས་ཀྱིས་དེ་གའི་དེ་ལ་རྨོངས་པ་བྱེད་དགོས། དེ་གའི་དེ་ལ་རྨོངས་པ་བྱེད་ཡོང་དུས་བདག་འཛིན་ཟེར་མཁན་དེ་ཨ་ལས་མེད་པ་བཟོ་ཡ་སྙིང་པོ་ཡོད་དམ་མེད་བསམ་བློ་མ་བཏང་བ་ཅིག་ཁོ་རང་གིས་ཡང་མེད་པ་བཟོ་དགོས་འདུག་བསམ་པའི་བསམ་བློ་མ་འཁོར་འདུག་ང་ཚོ་བདག་འཛིན་མེད་པ་བཟོ་དགོས་འདུག་བསམ་པའི་བསམ་བློ་མ་འཁོར་བ་ཡིན་ན། བདག་འཛིན་དེ་བདག་འཛིན་མེད་དེ། འོ་དེ་རེད། བདག་འཛིན་མེད་པ་བཟོ་དགོས་འདུག་བསམ་པའི་བསམ་བློ་མ་འཁོར་ཡ་དེ་ག་ཅི་ཡིན་ལབ་ན། མ་རིག་པའི་དབང་གིས་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། གནས་ཚུལ་ཇི་མ་ཇི་བཞིན་མ་ཤེས་པའི་དབང་གིས་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། བསམ་བློ་དེ་མ་འཁོར་བའི་ཕྱིར་ལ་ཡང་བདག་འཛིན་དེ་ཡོད་པ་མ་རེད། བདག་འཛིན་དེ་ཡོད་ཕྱིན་ཆད་ལ་ལས་ངན་པ་བསགས་བསགས་པ་མ་རེད། ལས་ངན་པ་བསགས་བསགས་ཕྱིན་ལ་འཁོར་བ་ནང་ལ་སྐྱེ་སྐྱེ་བ་མ་རེད། ངན་གྱི་སྣ་ན་བ་བཟོ་ཚུལ། འོ་དེ་རེད། རྒྱུ་མཚན་དེ་འདྲ་ལ་ཟེར་བ། རྒྱུ་མཚན་དེ་འདྲ་ལས། འོད་གསལ་མ་རིག་པའི་ལྟ་བ་བྱིང་བའི་རྒྱུན་གྱིས་སྐྱེ་རྒ་ན་འཆི་ཆུ་བོའི་ཕྱོགས་འཕེན་ཞིང་། དེ་ཡི་ཚིག་འགྲེལ་དེ་དང་། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ལབ་དུས་ང་ཚོ་ད་ཐར་ས་བདེ་ས་མེད་པ་འགུལ་སྐྱོད་རྒྱབ་ས་མེད་པའི་ས་ཆ་དེ་འདྲའི་ནང་ཚུད་བསྡད་པ་དེ་འདྲའི་ཅིག་མཐོང་ཡོང་མཐོང་ཡ་དེ། ལོ་དེ་འདྲའི་ཅིག་མཐོང་ཡོང་དུས་ད་འབྲས་བུ་དེ་ག་རེ་མྱོང་བསྡད་ཀྱི་ཡོད་རེད། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་འཁོར་བའི་ནང་དུ་སྡུག་བསྔལ་དང་མྱོང་བསྡད་ཀྱི་ཡོད་རེད། དེ་འདྲའི་འཁོར་བའི་ནང་སྡུག་བསྔལ་མྱོང་ས་གི་འཁོར་བ་དེ་ཡང་ག་འདྲ་ཅིག་ཡོད་ལབ་ན། མཐའ་དང་མུ་མེད་པའི་སྲིད་པའི་རྒྱ་མཚོ། མཐའ་དང་མུ་མེད་ལབ་ན་མཐའ་མེད་པ་དང་མུ་མེད་པ་གཅིག་པ་ཡིན་པ་རེད། ད་ཡིན་ནའི་ཁོ་རྒྱ་མཚོ་གི་མཐའ་དང་མུ་མེད་པ་ལབ་བྱས་ན་གང་དོན་གཅིག་པ་རེད། སྲིད་པའི་རྒྱ་མཚོ་དེ་མཐའ་འདི་ལ་ཐུག་ཤག་འདི་ནས་རྫོགས་རེད་ལབ་ཡ་གི་དེ་འདྲའི་གི་ལབ་ཡ་མེད་པའི་རྒྱ་མཚོ་སྲིད་པའི་རྒྱ་མཚོ་དེ་འདྲ་ཞིག་ཡོད་ཡ། ཨ་ནི་ལྷུང་ནས་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་ཡང་ནས་ཡང་དུ་མནར་ནས་བཟོད་པར་དཀའ་བའི་མ་རྣམས་ཀྱི་གནས་སྐབས་དེ་འདྲ་འདུག་ཀྱང་འོང་བྱས། ད་བསམ་བློ་ཐོས་པ་ཅིག་བཏང་ཡ་ག་ལ། ད་སོ་སོ་ལ་བཀའ་དྲིན་ཅན་གྱི་བརྩེ་བ་ཆེ་ཤོས་ཡོད་པའི་མི་དེ་ཡང་ན་སོ་སོ་ལ་བཀའ་དྲིན་ཅན་གྱི་མ་སེམས་ཅན་ཐམས་ཅད། དེ་གའི་དེ་དེ་འདྲའི་ཅིག་མྱོང་སྟེ་འོང་བྱས། གནས་སྐབས་དེ་འདྲ་གྱུར་ཀྱང་འོང་བྱས། དེ་མྱོང་བ་མ་ཟད། མ་རང་གི་ངོས་ནས་བྱ་ཐབས་མེད་པ། ད་ཕ་མ་ཁོ་རང་གི་ངོས་ནས་ད་ཕ་མ་ལབ་ན་ད་དམ་པའི་ཕ་མ་དེ་གཙོས་པའི་སེམས་ཅན་ཐམས་ཅད་ཟེར་བ་ཡོད་རེད། ཁོ་རང་ཚོའི་ངོས་ནས་འཁོར་བ་འདི་ལས་ཐར་ཡག་གི་ཐབས་ཤེས་དེ་བྱེད་ཐུབ་མེད་པ་ཞིག་བྱས། རྨོངས་པ་མ་རིག་པ་ཤུགས་ཆེན་པོ་ཡོད་དུས་མགོ་ཚོས་མེད་པ་ཞིག་བྱས། ཐབས་ཤེས་བྱེད་མ་ཐུབ་པ་ཞིག་རྨོངས་པ་མ་རིག་པ་ཤུགས་ཆེན་པོ་ཡོད་དུས། ད་ང་ཚོ་ལ་ཁོང་ཁྲོ་ལངས་ཡ་དེ་ཡང་རྨོངས་པ་མ་རིག་པའི་དབང་གིས་ལངས་ཀྱི་ཡོད་རེད། ང་ཚོ་ལ་ཡང་བཟོད་མ་བདེ་བ་བཟོ་ཡ་དེ་ཡང་རྨོངས་པ་མ་རིག་པའི་དབང་གིས་བཟོ་གི་ཡོད་རེད། ང་ཚོ་དེ་རང་དབང་ཡོད་མ་རེད། ང་ཚོ་རྨོངས་པ་མ་རིག་པའི་དབང་གིས་བཟོ་གི་ཡོད་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་། རྨོངས་པ་ཁོ་རང་ཚོ་ལ་རྨོངས་པ་མ་རིག་པ་དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་དུས་ཁོ་རང་ཚོ་དེ་འདྲའི་སྡུག་བསྔལ་མྱོང་ཡ་དེ་ལས་ཐར་ཡ་དེ་ཐབས་ཤེས་ཁོ་རང་མི་འདུག་ས་ཁོ་རང་ཚོ་ལ། དེ་འདྲའི་གི་གནས་ཚུལ་ཞིག་བསམ་བློ་བཏང་ཅིག་ང་ཚོས་དེ་འདྲ་མཐོང་བཞིན་དུ་ད། སོ་སོའི་གི་ཨ་མ་ཡིན་བྱས། ཨ་མ་དེ་ཡང་སྡུག་བསྔལ་དྲག་པོས་མནར་ཡོད་བྱས། སྡུག་བསྔལ་དྲག་པོས་མནར་བ་དེ་ལས་ཐར་ཡ་གི་ཐབས་ལམ་དེ་ཨ་མ་དེ་ཁོ་ཚུད་དུ་མེད་བྱས། དེ་སྤུ་གུ་དེ་གི་ཕ་ལན་ལྟ་ཡོང་དུས་ཚང་མ་ཕུག་ཡོད་རེད་བ། དེ་འདྲའི་མཐོང་བཞིན་དུ་ལྟད་མོ་ལྟ་ནས་སྡོད་ག་ལ་དགོས། དེ་འདྲའི་མཐོང་བཞིན་དུ་ལྟད་མོ་ཨ་ནི་སྤུ་གུ་དེ་གི་ཨ་མ་དེ་དཀའ་ངལ་མྱངས་བསྡད་ཀྱི་ཡོད་པ་དང་དཀའ་ངལ་དེ་ལས་ཐར་ཡ་གི་ཐབས་ལམ་དེ་ཨ་མ་ཁོ་རང་མགོ་ཚོས་ཀྱི་མེད་པ་དེ་འདྲའི་ཅིག་སྤུ་གུ་དེ་མཐོང་ནས་མཐོང་གི་མཐོང་གི་ལ་ད་ནི་སྤུ་གུ་དེ་གི་ཨ་མ་དེ་ལ་ལྟད་མོ་ལྟ་བསྡད་ན་ག་འདྲ་ཅིག་ཡོད་རེད། དེ་ག་རེ་དགོས་ཤག་འདུག་བ། ཨ་ནི་སྤུ་གུ་དེ་ག་འདྲ་བྱེད་དགོས་ཤག་ཨ་ནི་འོ་བྱས་ཙང་རེད་མ་རེད་ཅིག་བསམ་ཤེས་ཡོད་མཁན་ཅིག་རེད་བསམ་ཤེས་ཡོད་མཁན་ཅིག་འོ་ད་དེ་འདྲའི་ཅིག་བསམ་བློ་བཏང་ནས་གང་ལྟར་ཡང་ནི་འདོད་ཚུལ་མ་རེད། མི་བསམ་ཤེས་ཡོད་མཁན་ཅིག་དང་ཡ་རབས་སྤྱོད་བཟང་ཡིན་ན་ད་འདི་བྱེད་ཐུབ་ཐབས་ཁོ་རང་བ། རང་བཞིན་མེད་པའི་སེམས་ནང་ལ་འཚོ་བ་སྐྱོབ་ཡས་བསམ་བློ་ཤུགས་ཆེན་པོ་ཞིག་སླེབས་ཡོང་བ་འདི་ནི་མི་ངོ་ཤེས་ལ་མ་ཤེས་ལ་བ་ལ་སོ་སོའི་ཨ་མ་དང་འོ་དེ་འདྲ་ཞིག་སླེབས་ཡོང་གི་རེད་ཟེར། ད་དེ་འདྲའི་སླེབས་པའི་སྐབས་ལ་ཡ། སྙིང་ནས་རང་གི་འགན་ཞིག་འཁུར་བསམ་ན། ད་སོ་སོའི་སྙིང་པོ་རུས་པའི་གཏིང་ནས་ད་རང་ཚོས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་ཡག་གི་ཐབས་ལམ་ཞིག་དངོས་གནས་དྲང་གནས་བྱེད་དགོས་འདུག་མ་བྱས་ན་འགྲོ་ས་མི་འདུག་བསམ་པའི་བསམ་བློ་ཞིག་དངོས་གནས་སྙིང་པོ་རུས་པའི་གཏིང་ནས་བསམ་བློ་དེ་འཁོར་བ་ཡིན་ན། སྙིང་ནས་རང་གི་འགན་ཞིག་འཁུར་བསམ་ན། ཨ་ནི་ག་རེ་བྱེད་དགོས་རེད་ལབ་ན། སོ་སོས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཐབས་ཤེས་བྱེད་དགོས། སོ་སོས་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བྱེད་དགོས། འོ་དེ་མ་ན་ད་ལྟ་སོ་སོ་ལ་ནུས་པ་དང་ཁ་ཐུག་འདུག་གསུངས་ཡོད་པ། ད་ལྟ་སོ་སོ་ལ་ཡང་མ་རྒན་སེམས་ཅན་ཐམས་ཅད་ལ་ཡང་དེ་འདྲ་ལ་སྐྱོབ་པ་བྱེད་ཁ་ཐུག་དང་ནུས་པ་འདུག་གི་བའང་ཡིན། བྱས་ཙང་ད་དེ་ནུས་པ་དེ་ཡོང་ཡ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་དེ་མ་ཐོབ་ད་ནི་འགྲོ་ས་མི་འདུག་ཞེས། དངོས་གནས་དྲང་གནས་ཀྱི་མ་རྒན་སེམས་ཅན་ཐམས་ཅད་སྐྱོབ་དགོས་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་དེ་ན་འགྲོ་ས་མི་འདུག་གསུངས་ཡོད། གོ་འཕང་ཐོབ་པའི་ཐབས་ལ་འབད་དགོས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཡ་དེ་བྱང་ཆུབ་སེམས་མེད་ཐབས་མེད་པ། བྱང་ཆུབ་སེམས་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་མི་སྲིད་པ། འོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ངེས་པར་དུ་བྱང་ཆུབ་སེམས་ཉམས་ལེན་བྱེད་དགོས། འོ་དེ་འདི་གསུངས་ཡོད། བྱང་ཆུབ་སེམས་མེད་ཐབས་མེད་པས་ངེས་པར་བསྐྱེད་པར་མཛོད། ཞེས་རྗེ་རིན་པོ་ཆེ་ནས་བརྩེ་བ་ཆེན་པོས་སྐུལ་མ་གནང་བ་རེད། བསླབ་བྱ་རྒྱབ་པ་རེད། དེ་ཡང་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་དུ་སྨོན་པའི་སེམས་ཀྱིས། སྨོན་པ་ཙམ་གྱིས་ཀྱང་རྫོགས་པའི་སངས་རྒྱས་ཐོབ་མི་ཐུབ་པས་འདི་ཐོབ་པའི་ཕྱིར་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པར་བྱའོ་སྙམ་དུ་འཇུག་པ་སེམས་ཀྱིས་བསྐྱེད་པར་མཛོད། སེམས་བསྐྱེད་པར་མཛོད་ལ་སེམས་བསྐྱེད་པར་མཛོད། སྨོན་པ་སེམས་བསྐྱེད་པར་མཛོད། འཇུག་པ་སེམས་བསྐྱེད་པར་མཛོད། སྨོན་པ་སེམས་དེ་ག་འདྲ་ཞིག་ལབ་ན། ད་སྨོན་ལམ་འདྲ་པོ་བཏབ་བསྡད་ཡ་དང་སོ་སོའི་སེམས་ལ་ནང་རེ་བ་ཤུགས་ཆེན་པོ་ཡོད་བསྡད་ཡ་དེ་སྨོན་པ་སེམས་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ངས་ག་ཅི་ནས་ཐོབ་དགོས་ཀྱི་འདུག་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ་ཞིག་བཅོས་མ་ཡིན་པ་ཞིག་སླེབས་སོང་ན་ད་དེ་སྨོན་པའི་སེམས་བྱས། ད་དེ་སྨོན་པའི་སེམས་ཙམ་གྱིས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད། སྨོན་པ་ཙམ་གྱིས་སངས་རྒྱས་གོ་འཕང་ཐོབ་མ་ཐུབ་པས་དེའི་ཕྱིར་གང་བྱེད་པ་ན་འདོད་པའི་ཐབས་ལ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་དགོས་ཡོད། ཉོན་མོངས་པའི་ཤེས་རབ་དང་ཕར་ཕྱིན་དྲུག་དང་དེ་ལ་སོགས་པ་ལ་རྒྱལ་སྲས་ཀྱི་སྤྱོད་པ་ལ་ནན་གྱིས་བསླབ་དགོས་ལབ་དུས་སློབ་སྦྱོང་བྱེད་ནས་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། འོ་དེ་འདྲའི་བྱེད་པའི་ཐོག་ནས་ནི་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་དགོས། འཇུག་པ་བྱང་ཆུབ་ཀྱི་སེམས་མ་བསྐྱེད་ན་འགྲོ་ས་ཡོད་མ་རེད། འོ་དེ་རེད། ད་འདི་འདི་བར་དུ་བྱས། འདི་རྗེས་མ་ནས་ད་མུ་མཐུད་ནས་ད་འདི་མ་བྱང་ཆུབ་སེམས་འདི་ཞིག་མ་རྒྱས་པའི་ཞུ་མ་ཆུག་སོ། ད་རྩ་བའི་ཚིགས་བཅད་འདྲ་བོ་འདི་དང་རྫོགས་པ། རྩ་བའི་ཚིག་གི་འགྲེལ་པ་འདྲ་བོ་འདི་རྫོགས་པ། ད་ག་འདི་ཚིག་འདི་ལ་ཀློག་ཅིག་སོ་སོས་ཚིག་འདི་ལ་ཀློག་ཅིག་གོ་བ་ལེན་དགོས་ཀྱི་ཡོད་ན། ད་ག་འདི་འདི་གའི་འདི་གང་ལ་གང་འཚམ་ཅིག་ཤེས་མ་ཤེས་ཨ་འདི་ནང་ད། སྐྱབས་རྗེ་གོང་མ་རྣམ་པ་ཚོ་གི་ཕྱག་དཔེ་ལ་འདི་གནོན་པ་བརྒྱབ་ན་ཨ་ནི་གང་ཞུ་དགོས་ཀྱི་ཡོད་རེད་བ། འོ་དེ་བྱས་ད་འདིའི་བར་ནས་དེ་འདྲ་བྱས་ན་མི་ཞུ་རྒྱུ་བྱེད་བ། གནས་སྐབས་དེ་འདྲ་གྱུར་མ་རྣམས་ཀྱིས་ཤེས་པར་གྱུར་ནས་གནས་སྐབས་དེ་འདྲ་གྱུར་རང་ཉིད་ཀྱི་ངང་ཚུལ་ཞིག་ཏུ་ངེས་འབྱུང་སྒོམ་པའི་སྐབས་ལ་ཡར་ལངས་ནས་བསམ་བློ་བཏང་ན་ཕན་ཐོགས་ཆེ་བའི་དགོངས་པ་ཞུ་དགོས་བྱུང་བ་བྱས་ད་འདི་དེ་འདྲ་བྱས་ན་མི་ཞུ་རྒྱུ་བྱས། ཨོ་ད་དེ་ཡང་གང་ལྟར་ཡང་ནི་ང་ཚོས་ག་རེ་ཞུས་པ་རེད། འགོ་དང་པོ་བཙུགས་དུས་ཨ་ནི་སྒྲ་བཤད་ཚིག་འདི་གི་གོ་ཕར་གོ་བ་དེ་སྒྲ་བཤད་ཅིག་ཞུས་པ་རེད། དེ་ནས་མ་གི་བ་དེ་ཚིག་འདིའི་ནང་ལ་ཡོད་དེ་དཔེ་དང་དོན་གཉིས་ཚུར་བསྡུ་བསྡུ་བྱས་བྱས་དཔེ་དོན་གཉིས་དཔེ་འདི་རེད་དོན་འདི་རེད་དཔེ་དོན་འགྲོ་སྟངས་འདི་རེད་ཅིག་སྦྱང་བ་རེད། དེ་གའི་དེ་གའི་ཤེས་པ་ཡིན་ན། ཡི་གེ་ཚིག་འདི་ལ་ཡང་སོ་སོའི་ཀློག་བྱེད་གོ་བ་ལ་ཡང་ཕུལ་ཡོད་རེད། ཨ་ནི་འདིའི་རྗེས་ལ་ཡང་དོན་དུ་འདྲ་བོ་དང་པོ་རང་ནས་རྒྱས་པོ་ཞིག་བཤད་བཞག་པ་ཡིན་ན་ནི་བསམ་བློའི་ནང་ལ་མ་ཚུད་པ་དང་མ་ཤོང་བ་འདི་ཡོད་དུས་བསྡུས་པོ་ཅིག་བཟོས་བྱས། ག་ལེ་སོ་ཚིག་དེ་དོན་དག་རྡོག་རྡོག་འདི་རེད་ད་ཞིག་ཞུ་བ། བསྡུས་པོ་འདྲ་བོ་ཞིག་ཞུ་བ། དེ་ནས་མིང་ཚིག་འདི་ཚིག་འགྲེལ་བཟོ་བ་ཅིག་རེད། ཚིག་འགྲེལ་རྒྱབ་ཡོང་དུས་སོ་སོའི་སེམས་ནང་ཚོར་བ་སླེབས་ཡག་གི་འདྲ་བོ་ཐབས་ལམ་འདྲ་བོ་འདྲ་བོ་ཡང་དཔེ་ཅིག་བཟོ་དགོས་བྱས། ཨ་ནི་དོན་འདི་ཞུ་དགོས། ཐབས་ལམ་འདི་ཞིག་ཞུ་བ་འོ་དེ་རེད། འོ་ད་འདི་འདྲ་རེད། ད་ཁ་བདེ་པོ་བཤད་ས་རེད་ལ། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན། ཡིན་ཞེས། མ་ཤ་འདི་ཡོད་པས། ད་ནས་ན། ངས་འདིར་མ་རེ་རེ་བཞིན་ཞུ་གི་ཡིན། དང་པོ་དེ་ལ་ཡང་ངས་དེ་སྐལ་བཟང་རྡོ་རྗེ་ལགས་མིང་མཐོང་གི་འདུག་སྐལ་བཟང་རྡོ་རྗེ་ལགས་དྲི་བ་ཡོད་ན། སྐལ་བཟང་རྡོ་རྗེ་ལགས་གསན་གྱི་ཡོད་ན། ཨ་ནི་རེད། ཨ་ནི་དྲི་བ་འདི་ཐོག་ལ་ཡོད་ན་དྲི་བ་ཡོད་ན་ཡང་ཡིན་གྱི་འདུག་དེ་ནས་ཀརྨ་བཀྲ་ཤིས་ལགས། ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན། ཨོ་དེ་ལས་ཐུགས་རྗེ་ཆེ་གནང་དགེ་བཤེས་ལགས། ད་རིང་ང་དམིགས་བསལ་བཀའ་འདྲི་ཞུ་ཡ་མེད་ལགས། ལགས་སོ། ལགས་སོ། དེ་ནས་འདི་རྗེས་ལ་ངག་དབང་བློ་གྲོས་ལགས་དྲི་བ་ཡོད་ན། དེ་ནས་འདི་བ་ལ་ཡང་ནོར་ཁང་ལགས་བྱས། ནོར་ཁང་ལགས་དྲི་བ་ཡོད་ན། ནོར་འཛིན། དགེ་བཤེས་ལགས། དྲི་བ་ད་ཁག་དེ་བཤད་ར་ནི། ཁག་འདི་ནི་ཡག་པོ་ཞེ་དྲག་རེད་ད། དྲི་བ་ད་ཁག་དེ་བཤད་ནས་ཡིག་དེ་ད། ཡ་ཐུགས་ས་འདི་ཡ་བོད་རང་བཙན་ཐུགས། ལའོ་ལའོ་ལའོ། དྲི་བ་གནང་ན་གང་གི་འདུག་ཐམས་ཅད་བྱང་ཆུབ་སེམས་ཀྱི་འདི་ཡིན་པས་ད་གསུང་ཆོས་གནང་དུས་ཙམ་པ་ནི་བླ་མ་གི་མ་གནང་དུས་ནི་བླ་མའི་གསུང་ཆོས་གནང་མཁན་ནང་གི་ཕ་རོལ་ལ་ནི་བྱང་ཆུབ་སེམས་བསྐྱེད་སྟངས་དང་དེ་འདྲ་མ་དྲི་བཤད་ཀྱི་ཨ་ནི་བླ་མ་ཡ་གི་གསུང་ངེས་འདྲ་བོ་ཞིག་ཞུས་འདུག་ཨ་ལ། ཨི་མོ་ཤོན་ལ་རེད། ཡང་ངའི་སེམས་པ་ཡང་ཁོ་རང་ཚོ་དེ་བླ་མ་ཆེན་པོ་དང་དེ་འདྲ་དོགས་པ་དོགས་པོ་དང་དེ་འདྲ་ཡིན་དུས་ཙམ་པ། ཁྱེད་རང་ག་རེ་དེ་འདྲ་སོ་སོའི་གི་སོ་སོ་རང་ལ་ཅིག་འདྲ་བྱུང་ན་ཡང་དེ་འདྲ་གི་དུས་ཀྱི་དེ་ཡོང་གི་མ་རེད་བསམ་གྱི་འདུག་ར། ཡིན་ནའི་ཨ་ནི་ཡང་འདྲ་བྱང་ཆུབ་སེམས་འདི་ཞིག་འདི་ག་འདྲ་དབྱེ་བ་ཕྱེ་དགོས་རེད། སེམས་ཅན་གཞན་གྱི་ཐོག་ལ་འདི་བྱེད་དུས་ཙམ་ལ་ཨ་ནི་ཞེ་པོ་ཅིག་ཨི་མོ་ཤོ་ནལ་ཆགས། ཨ་ནི་སོ་རང་གི་ཐོག་ལ་མེད་ཡ་དེ་འདྲས་རང་ཡོད་ཡོད་ཨ་རེད་གི་འདུག་ར། ཡིན་ནའི་དེ་ཧ་ཨ་ནི་དེ་དབྱེ་བ་ཕྱེ་དེ་འདྲས་ཨོ་ཁེ་བཤད་ཀྱི་ལ་ན་དེ་རོགས་པ་དེ་འདྲས་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ཨ་ནི་ཨི་མོ་ཤོ་ནལ་ཆགས་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་མ་རེད་གསུངས་དང་འདི་དེ་བཟོ་བ་དེ་ཡོད་ན། ད་ནི་ངས་དྲི་བ་དེ་གཙང་མ་རེ་ཞིག་གོ་སོང་བསམ་གྱི་མི་འདུག་ཡིན་ནའི་ངས་ཅིག་ཞུ་བ་འདི་རེད་འདོད་ཟིག་ཨ། ང་ཚོ་འདི་གང་ཟག་སྤྱི་དང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་དེ་འདྲའི་ཐོག་ཨི་མོ་ཤོན་འདི་དགོས་ཀྱི་ཡོད་རེད། འདི་ཨི་མོ་ཤོན་འདི་གིས་ང་ཚོ་སྡུག་བསྔལ་སྟེར་གྱི་མ་རེད་ཟེར། ཨི་མོ་ཤོན་འདི་གིས་ཡ་ཨི་མོ་ཤོན་འདི་མཐོར་མཐོར་ཚད་མཐོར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 ་ཕྱིན་པ་ཡིན་ན་ཨ་ནི་གང་ཅི་བདེ་སྐྱིད་ཀྱི་རྒྱུ་རུ་འགྲོ་གི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ཆགས་ཀྱི་ཡོད་མ་རེད། བྱས་ཙང་སྡུག་བསྔལ་གྱི་རྒྱུ་ལ་མ་འགྲོ་ཡ་གི་ང་ཚོ་གི་མྱོང་ཚོར་ཚོར་བ་ག་འདྲ་ཞིག་ཡིན་འདི་དགོས་ཀྱི་ཡོད། བྱས་ཙང་བླ་མ་ཚོ་གི་བྱང་ཆུབ་སེམས་འདི་ཚོ་ཨ་ནི་སྐྱབས་མགོན་ཆེ་མཆོག་གིས་བྱང་ཆུབ་སེམས་སྐོར་གསུངས་ཡོང་གི་དང་མི་ལ་ཡི་གེ་སྐོར་གསུངས་ཡོང་དང་བྱང་ཆུབ་སེམས་ཀྱི་ཚིགས་བཅད་སྐོར་གསུངས་ཡོང་གི་གསུང་གི་འདུག་བ། འོ་ད་འདི་ཁོ་རང་ཚོ་ལ་ཡ་ཚོར་བ་སེམས་ཅན་ལ་མི་བཟོད་པའི་གི་ཚོར་བ་འདྲ་བོ་སླེབས་ཀྱི་ཡོད་རེད་དེ། འདི་སྡུག་བསྔལ་གྱི་ཁུངས་ལ་བརྩི་གི་མ་རེད། དེ་གཅིག་ཆ་ནས་ང་ཚོ་ད་དེའི་རིགས་ཀྱི་ཨི་མོ་ཤོན་དེ་ང་ཚོར་དགོས་ཀྱི་ཡོད་རེད། གང་ཞིག་ང་ཚོ་ལ་ཨེ་ཕེག་ཤན་ང་ཚོའི་གཟུགས་པོ་ལ་གནོད་སྐྱོན་བཏང་ཡག་གི་ཨེ་ཕེག་ཤན་དེ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་སེམས་པ་གུ་ཡངས་པོ་བཟོ་གི་ཡོད་རེད། སེམས་པ་གུ་སུ་དག་པོ་བཟོ་གི་ཡོད་རེད། སེམས་ཅན་ག་འདྲ་ཞིག་ནས་ངེད་ཀྱིས་གདོང་ལེན་བྱེད་དགོས་ཀྱི་འདུག་བསམ་པའི་གི་སེམས་པ་དེ་མང་ང་ཡོད། ང་ཚོ་གི་དུས་ཚོད་མང་ང་དེ་གུ་སུ་དག་པོ་བསམ་བློ་གུ་སུ་དག་པོ་དེ་གི་དཀའ་ངལ་མང་ང་སྟེར་གྱི་ཡོད་རེད། སེམས་སྙིང་རྗེ་གི་བསམ་བློ་ཤུགས་ཆེན་པོ་སླེབས་པ་ཡིན་ན་སེམས་ཅན་ག་འདྲས་བྱས་ནས་ངས་གདོང་ལེན་བྱེད་དགོས་ཀྱི་འདུག་ག་འདྲས་བྱས་ནས་ངས་ཀྱི་གུས་ཞབས་བྱེད་དགོས་ཀྱི་འདུག་ག་འདྲས་བྱས་ནས་ངས་བཟོད་པ་སྒོམ་དགོས་ཀྱི་འདུག་བསམ་བློ་གུ་ཡངས་པོ་སླེབས་པ་ཡིན་ན་ཨ་ནི། ཐབས་སྡུག་ངུ་བའི་གི་ཨི་མོ་ཤན་འདི་གི་ག་ཁོའི་གཟུགས་པོར་གནོད་ཀྱི་མ་རེད། གང་ཡིན་ཟེར་ན་ནང་ལོགས་ཀྱི་བསམ་བློ་འདི་སྟོབས་ཆེན་པོ་ཞིག་དང་རྒྱ་ཆེན་པོ་ཞིག་ཡོད་དགོས་རེད་པ། འོ་འདིའི་ཨི་མོ་ཤན་འདི་དགོས་ཀྱི་ཡོད་རེད་ལ་ངེས་པར་དུ་ང་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཨ་ནི། འདི་གཅིག་རེད། ད་བླ་མ་ཚོས་ཀྱི་གསུང་ཆོས་གནང་བའི་སྐབས་ལ་ཡ་བོད་ཀྱི་བྱང་ཆུབ་སེམས་ཀྱི་སྡོམ་པ་འདི་ཚོ་གནང་ཡོང་གི་ཡོད་རེད། ཨ་ནི། གང་ཡིན་ཟེར་ན། བླ་མ་ཁོ་རང་ཚོ་གི་གསུང་ཆོས་གནང་ཡ་དེ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་ག་རེ་རེད་ལབ་ན་ཕར་ཕྱོགས་ངོས་སེམས་ཅན་དེ་ལ་ཕན་ཐོགས་བྱེད་ཡ་གི་བསམ་བློ་ཤུགས་ཆེ་ཤོས་ཅིག་བཏང་བྱས་གནང་གི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཡིན་ན་གང་ཅིའི་སེམས་ཅན་ལ་ཕན་ཐོགས་རང་གི་ཐོག་ནས་དགོངས་པ་བཞེས་བྱས་བཀའ་ཆོས་གནང་གི་ཡོད་རེད་བ། སེམས་ཅན་རང་ལ་ཕན་ཐོགས་ཀྱི་ཆེད་ནས་དགོངས་པ་བཞེས་ཡོང་དུས་སེམས་ཅན་ལ་ག་རེ་ཕན་པ་ཡིན་ན་འདི་མང་ང་བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་ཀྱི་སྡོམ་པ་གནང་ཡ་དང་བྱང་ཆུབ་སེམས་ཉམས་ལེན་བྱེད་བཅུག་ཡ་དང་དེའི་ལམ་ཁ་ལ་ཡ་ཁྲིད་ཡ་དེ། དགེ་མཚན་ཆེ་ཤོས་ཅིག་དང་ཕན་ཐོགས་ཆེ་ཤོས་ཅིག་གཟིགས་ཀྱི་ཡོད་རེད། དེའི་ལམ་ཁར་ཁྲིད་ཡ་ལ་ཡ་ཐབས་ལམ་འདྲ་མ་འདྲ་གི་སྒང་ནས་གནང་གི་ཡོད་རེད། མཚམས་མཚམས་དགེ་འདུན་གྱི་སྡོམ་པ་གནང་གི་ཡོད་རེད། མཚམས་མཚམས་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་ཡོད་རེད། མཚམས་མཚམས་བཀའ་སློབ་གནང་གི་ཡོད་རེད། འོ་ད་འདྲ་མ་འདྲ་གནང་གི་འདུག་ཨ། གང་ལྟར་ཡང་ནི་གཙོ་བོ་དེ་ཕར་ཕྱོགས་ངོས་ཀྱི་སེམས་ཅན་དེ་གི་ཡ་དྲན་པའི་ཆེད་དུ་ཡ་བྱང་ཆུབ་སེམས་དེ་ཡ་དྲན་སངས་རྒྱས་དེ་ཡ་དྲན་པའི་ཆེད་དུ་དེ་ཐབས་ལམ་འདྲ་མ་འདྲ་གནང་གི་འདུག་ཨ། དེ་ཨི་མོ་ཤན་རང་ཡིན་གྱི་མ་རེད། ཨི་མོ་ཤན་སྙིང་རྗེ་དང་འབྲེལ་བ་ཡོད་རེད། དེ་འདྲའི་རེ་བ་ཞིག་རེད་པས། དྲི་བ་དེ་ལས་ངས་ཐེབས་ལ། ལགས་སོ། འདི་ངའི་སྨུག་གི་ནང་ཚོད་ཡིན། དགེ་བཤེས་ལགས་གཞན་དག་ཞིག་འདུག་ལགས་སོ། བྱང་ཆུབ་སེམས་དཔའི་སྡོམ་པ་དང་དགེ་བསྙེན་སྡོམ་པ་ལ་གཅིག་པ་རེད་ཀྱི་ལོགས་ཀ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་དགེ་བསྙེན་སྡོམ་པ་དཔེ་ཁག་ཁག་རེད། དགེ་བསྙེན་གྱི་སྡོམ་པ་ལབ་དུས་བསྲུང་བྱ་དེ་གཙོ་བོ་ལུས་དང་ངག་གི་ཚུལ་ཁྲིམས་སྲུང་ཡ་གི་གཙོ་བོ་བྱས་ནས་གནང་གི་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་ལབ་དུས་སེམས་ཀྱི་རང་གཅེས་འཛིན་གྱི་དཔེར་ན་རང་གཅེས་འཛིན་གྱི་སེམས་དེ་ཕར་གློད་གཞན་གཅེས་འཛིན་གྱི་ཚུར་ཡོང་ཡ་གི་ཚུལ་ཁྲིམས་དེ་གཙོ་བོ་བྱས་ནས་གནང་གི་ཡོད། འོ་དེ་གཉིས་དེ་འདྲ་ཆགས། གཙོ་བོ་བསམ་བློའི་ཐོག་ནས། དགེ་བཤེས་ལགས་འདི་ག་རེ་སོ་སོ་སོ་ཉི་མ་རྟག་པར་ལས་ཀ་བྱེད་དུས་ཙམ་པ་ལས་ཀ་བྱེད་དུས་ནས་རེད་དེ་ཞོགས་ཀས་སོ་སོ་དབུ་ཡར་ལངས་པ་ཡོ་བྱད་ཕུལ་མི་ཕུལ་ད་དེ་འདྲ་ག་རེ་བྱས་ནས་འདི་བྱེད་པའི་གི་ཞོགས་ཀས་སྔ་པོ་དེ་ལ་ནི་ད་ལས་ཀ་རེ་ནས་ནས་ད་འདི་ག་དེ་ཚོ་བྱེད་དུས་ཙམ་པ་ནི་སོ་སོ་གི་སྨོན་ལམ་བརྒྱབ་ནས་ད་ག་རེ། དགེ་བསྙེན་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ད་སྐུ་མདུན་མདུན་ལ་ཡིན་ནའི་རེད། སྟོན་པའི་མདུན་ལ་ཡིན་ནའི་རེད། དེ་དེ་ཨ་ནི་ག་རེ་སྡོམ་པ་འདྲ་བོ་ཞིག་ལེན་ནས་ད་རེས་ཉི་མ་དེ་ཨ་ནི་ང་ཨེ་འདྲ་ཞིག་འདི་བྱས་ཀྱི་སྡོམ་པ་ཨེ་འདྲ་ཞིག་ལེན་ནས་ཨེ་འདྲ་དེ་བྱས་ན་འགྲིག་ཡོད་རེད་དགེ་བཤེས་ལགས། འགྲིག་གི་ཡོད། འགྲིག་གི་འདུག་འགྲིག་སྐར་མ་གཅིག་ལ་དེ་འདྲའི་བསམ་བློ་འཁོར་ནས་དཔེ་མི་སྲིད་ཕན་ཐོགས་ཆེན་པོ་དང་ངེས་པར་དུ་དགོས་ཡ་ཅིག་ཡོད། ད་ཉི་མ་གང་ཟག་ཅིག་གིས་དེ་འདྲའི་བསམ་བཏང་ཆུ་ཚོད་གཅིག་དེ་འདྲའི་བསམ་བཏང་ན་དེ་ལས་ཀྱང་གལ་ཆེ་ཆེ་འགྲོ་གི་རེད། ཡག་པོ་ཞིག་རེད། རེད། ཐུགས་རྗེ་ཆེ་དགེ་བཤེས་ལགས། ད་ད་ནི། ལགས་སོ། ད་དེ་ནས་ནོར་ཁང་ལགས་རྗེས་ལ་ཡ་ཕུན་ཚོགས་དབང་ལྡན་ལགས། ཕུན་ཚོགས་དབང་ལྡན་ལགས་དྲི་བ་ཡོད་ན། ཨོ་ཕུན་ཚོགས་དབང་ལྡན་ལགས་ག་ནས་ཡིན་ན། ང་ཕུན་ཚོགས་ནམ་རྒྱུན། ཕུན་ཚོགས་ཨ་ལས་དབང་ལྡན་ལ་གནོད་པ་རྒྱབ་ལ། ཏི་པེ་ཕུན་ཚོགས་དང་འདྲ་མ་འདྲ་ལབ་ཀྱི་འདུག་ཨོ་ཡ་ཕུན་ཚོགས་ག་དྲི་བ་ཡོད་པས། ང་དྲི་བ་མེད་ད་རེད་ཕུན་ཚོགས་ལགས། ལགས་སོ་ཡ། དགོངས་དག་དེ་ནས་བསྟན་འཛིན་རྣམ་རྒྱལ་ལ་དྲི་བ་ཡོད་ན། སེང་གེ་ལ་ཡ་དེ་ཡིན་པས། ཨོ། དེ་ནས་འདིའི་རྗེས་ལ་ཚུལ་ཆེན་པོ་ལ་དྲི་བ་ཡོད་ན། ཨོ་དགེ་བཤེས་ལགས་དྲི་བ་མེད་དགེ་བཤེས་ལགས། དེ་ནས་ཚུལ་ཁྲིམས་ལ་དྲི་བ་ཡོད་ན། ང་དྲི་བ་མེད། ལགས་ལགས་སོ། དེ་ནས་དབང་ཕྱུག་བླ་མ་ལ་དྲི་བ་ཡོད་ན། དབང་ཕྱུག་བླ་མ་གསན་གྱི་ཡོད། གོ་གི་འདུག་ལགས་དགེ་བཤེས་ལགས། ལགས་སོ། དྲི་བ་ཡོད་ན། ང་ལ་ད་ལྟ་དེ་རིང་དྲི་བ་གཉིས་ཅིག་ཆོག་པ་གནང་ན་ཞུ་ཡིན་ཟེར་ཤེས་ཀྱི་འདུག་ཟེར་བྱུང་སོང་། ལགས་སོ། ད་ལྟ་དེ་རྒན་ལགས་ད་ལྟ་སྔོན་མ་དེ་ད་ལྟ་དེ་ཐེག་དམན་གྱི་ཅིག་ཁོ་རང་ཚོའི་ད་ལྟ་རྟོགས་པ་ཡིན་ས་རེད། ད་ལྟ་རྒྱུན་ཞུགས་ཟེར་མཁན་ཅིག་ད་ལྟ་རྒྱུན་ཞུགས་དང་རྒྱུན་ཞུགས་འབྲས་བུ་ཟེར་མཁན་དེ་ག་རེ་འདྲ་ཅིག་ཡིན་ན་ད་དེ་ག་འདྲ་སེ་བྱས་བྱས་ཐོབ་ཀྱི་ཡོད་ན་ཟེར་གྱི་དེ་ཤེས་འདོད་འདྲ་ཅིག་བྱུང་སོང་། ཨ་ལས་ལགས། ཨ་ནི་གཉིས་པ་དེ་ལ་དགེ་བཤེས་ལགས་ད་འདི་སྐུ་ཞབས་ཚོ་ད་འདི་རྟགས་མཚན་བཏང་དུས་ཙམ་པ་འདི་ལ་ད་འདི་ག་ཚིག་བེད་སྤྱོད་ཟེར་དགོས་རེད། ལེང་གུ་ཨེཇ་ཟེར་དགོས་རེད། ཅིག་ཁ་ཤས་གོ་བ་ལ་ཏན་ཏན་དཔེ་བཞག་ན་ད་འདོད་ཟེར་གྱི་འདུག་རྟགས་མ་གྲུབ་ཟེར་ཁྱེད་ཀྱིས་ད་འདི་ཚོ་ང་ཚོ་ལ་ད་ཅིག་འགྲེལ་བཤད་ཅིག་གནང་བྱས་ག་རེ་ཟེར་གྱི་ཡོད་རེད། དེ་ཅིག་དོན་དག་ཅིག་གསུང་རོགས་གནང་ཞུ་ཡ་ཡིན། རེད་རེད་རེད། ད་རྒྱུན་ཞུགས་ཀྱི་འབྲས་བུ་ལབ་ཡ་དེ་སྤྱིར་བཏང་ཐེག་དམན་གྱི་ལམ་ཉམས་ལེན་བྱས། ཁྱེད་རང་ང་ཚོ་ཡིན་ན་འདི་ཡིན་པ། ཚོགས་ལམ་ནམ་རྒྱུན་ཧ་གོ་བསྡད་དེ་ཚོགས་ལམ་གྱི་འབྲས་བུ་ཐོབ། སྦྱོར་ལམ་ཐོབ། མཐོང་ལམ་བྱས། སྒོམ་ལམ་བྱས། མི་སློབ་ལམ་བྱས། དགྲ་བཅོམ་པའི་འབྲས་བུ་ཐོབ་ལབ་ཡ་དེ་འདྲ་ཡོད་རེད་བ། ད་ད་ལྟ་རྒྱུན་ཞུགས་ཀྱི་འབྲས་བུ་དེ་མཐོང་ལམ་གྱི་འབྲས་བུ་གི་སྐྱེ་མཚམས་དེ་རེད། དེ་ཡིན་རེད། རྒྱུན་ཞུགས་ལབ་ཡོང་དུས། འབྲས་བུ་དེ་ཐོབ་པ་ལ་ཡང་འབད་བརྩོན་བྱེད་མཁན་གྱི་གང་ཟག་བྱས་མཐོང་ལམ། རྒྱུན་ཞུགས་འབྲས་བུ་ལབ་ཡོང་དུས་ད་འབྲས་བུ་དེ་དངོས་སུ་ཡང་ཐོབ་ཚར་མཁན་བྱས། རྒྱུན་ཞུགས་ད་དེ་རྒྱུན་ཞུགས་དང་རྒྱུན་ཞུགས་འབྲས་གནས་འབྲས་བུ་ལ་གནས་པ་ཟེར་ཡང་དེ་ཞིག་དེ་བྱེད་ཡོང་དུས་ད་དེ། སྤང་བྱ། ད་རྒྱུན་ཞུགས་དེ་འདི་མགོ་རྙོག་ཞེ་པོ་ཅིག་ཡོད་རེད། ཁམས་གསུམ་འདི་ལ་ཡང་སྤང་བྱ་བགོ་བཤའ་བརྒྱབ་བྱས་སྤང་བྱ་གྲངས་ཀ་འདི་གས་སྤང་། སྤང་བྱ་གྲངས་ཀ་འདི་གས་སྤང་ཡ་དེ་ཡང་ཁམས་གསུམ། ཁམས་གསུམ་གྱི་དཔེར་ན་ཉོན་མོངས་ཡིན་ན་འདོད་ཆགས་འདྲ་བོ་ཡིན་ན་འདོད་ཆགས་ཀྱི་རིགས་ཚང་མ་མཉམ་དུ་སྤང་དགོས། ཡང་ན་དང་པོ་འདོད་པའི་གི་འདོད་ཆགས་དེ་གས་དེ་སྤང་། དེ་ནས་ཁམས་གོང་མའི་འདོད་ཆགས་སྤང་། དེ་འདྲའི་རིགས་མང་པོ་ཅིག་ཁོ་རྒྱུན་ཞུགས་ཉམས་ལེན་བྱེད་མཁན་ནང་ལ་ཡང་། ངས་ཚིག་འདི་ཅིག་ཚིག་འདི་བརྗེད་ཀྱི་མི་འདུག་སྤང་བྱ། སྤང་བྱ་འདི་གས་ཅིག་སྤང་དགོས་ཡ། སྐྱེ་བ་འདི་གས་ཅིག་ལེན་དགོས་ཡ། དེ་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ། ག་ས་མཐོང་ལམ་ཐོབ་འགྲོ། འོ་དེ་འདྲའི་ཅིག་ལ་ཡ་རྒྱུན་ཞུགས། བྱས་ནས་ང་ཚོས་ནམ་རྒྱུན་དགེ་འདུན་20། དགེ་འདུན་20ལབ་ཡ་ཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། དཔེ་དགེ་འདུན་20། དགེ་འདུན་20གྲངས་ཀ་བརྩི་ཡོང་དུས་ད་འདི་ག་དེ་ལས་རྒྱུན་ཞུགས་ལ་དབྱེ་བ་མང་པོ་བྱས། ཕྱིར་འོང་ལ་དབྱེ་བ་མང་པོ་བྱས་ནས་འདི་འདྲ་ཞིག་དབྱེ་བ་བྱེད་ཀྱི་ཡོད་རེད། ད་འདི་རེད། ཐེག་དམན་གྱི་མཐོང་ལམ་འཕགས་པ་འཕགས་ལམ་ཐོབ་ཡས་ཀྱི་ཐབས་ལམ་ལ་འབད་མཁན་དེ་དང་འཕགས་ལམ་དངོས་སུ་ཐོབ་མཁན་དེ། འོ་དེ་འདྲའི་འདྲ་པོ་ཅིག་བསམ་བློ་གཏོང་གི་ཡོད། ཨོ་ལགས་སེ། འོ་ལམ་ཉམས་ལེན་འདྲ་མ་འདྲ་གི་ཐོག་ནས་འཕགས་ལམ་ཐོབ་ཡས་རེད་བ། ཨ་ནི་དུས་ཚོད་འདྲ་མ་འདྲ་འགོར་སྲིད་ཀྱི་རེད་བ། དེ་འདྲའི་གི་དུས་ཚོད་དང་ཨ་ནི་ལམ་ཉམས་ལེན་བྱེད་སྟངས་དང་སྤང་བྱ་སྤང་སྟངས་ཆ་ནས་མིང་འདྲ་མ་འདྲ་བཏགས་ཤག་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དང་དགྲ་བཅོམ་པ་དང་བྱས། ཨོ། དེ་ནས་ད་ང་ཚོས་མཚན་ཉིད་རྩོད་པའི་སྐབས་ལ་ཡ་ཡིན་པའི་ཕྱིར་ཡིན་པར་ཐལ། འདོད་དང་མ་འདོད་ཁྱད་པར་མ་བྱུང་། ད་ལན་རྒྱབ་སྟངས་དང་དྲི་བ་དྲི་སྟངས་ཀྱི་སྐད་ཆ་རེད་བ། ཡིན་པའི་ཕྱིར། ཡིན་པའི་ཕྱིར་ལབ་དུས་ཡིན་པར་ཐལ་ལབ་དུས་རེད་པས་ལབ་ཡོད་རེད་བ་ད། ཡིན་པ་རེད་པས། ཡིན་པའི་ཕྱིར་ལབ་དུས་གང་ཡིན་ཟེར་ན་དེ་འདྲ་རེད་འདུག་བ། དེ་འདྲ་གི་དེ་འདྲ་རེད་འདུག་དེ་འདི་རེད་པས། གང་ཡིན་ཟེར་ན་འདི་རེད་འདུག་བ་ལབ་དེ་འདྲ་ཡ་ཡིན་པར་ཐལ། ཡིན་པའི་ཕྱིར་དེ་འདྲ་གི་ཚིག་བེད་སྤྱོད་འདི་བཏང་གི་ཡོད་རེད། ཡིན་པ་དང་དྲི་བ་དྲིས་པའི་སྐབས་ལ། ད་ལན་རྒྱབ་པའི་སྐབས་ལ་འདོད་རྟགས་མ་གྲུབ་ཅིའི་ཕྱིར་ཁྱབ་པ་མ་བྱུང་ཟེར་ན་སྤྱིར་བཏང་གཙོ་བོ་ལན་འདི་ལ་ཡ་ལན་བཞི་དང་ལྔ་དང་འདྲ་མི་འདུག་ད་ལྟ་མང་ང་འདྲ་བ་དེ་ལན་བཞི་རྒྱབ་འདོད་ལབ་ན། ཁྱེད་རང་གིས་འདི་རེད་པས་ལབ་དེ་རེད་ལབ་དེ་ང་ཁས་ལེན་གྱི་ངས་འདོད་ཀྱི་ཡོད། ང་འདོད་ཀྱི་ཡོད་ལབ་ཡོད། ངས་ཁས་ལེན་གྱི་ཡོད་ལབ་ཡོད། རྟགས་མ་གྲུབ་ལབ་དེ་རྟགས་ལབ་དེ་ཁྱེད་རང་གིས་འདི་རེད་འདི་རེད་པས་གང་ཡིན་ཟེར་ན་འདི་རེད་འདུག་ཨ་ལབ་ནས་རྒྱུ་མཚན་ཅིག་བཀོད་སོང་། རྒྱུ་མཚན་འདི་ཏག་ཏག་ཅིག་འགྲིག་གི་མི་འདུག་ལབ་དེ་ལ་རྟགས་མ་གྲུབ་ལབ་ཡོད། ལགས་སེ། ཁྱབ་པ་མ་བྱུང་ལབ་ཡིན་དུས་རྒྱུ་མཚན་འདི་དང་ཁྱེད་རང་གི་སྒྲུབ་ཡས་ཀྱི་དམིགས་ཡུལ་གཉིས་འདི་ཁོ་གཉིས་བར་ལ་ཡ་འབྲེལ་བ་མི་འདུག་ཁྱད་པར་མི་འདུག་ཨ་ནི། ཅིའི་ཕྱིར་ལབ་དུས་ཡང་མི་འདོད་པའི་རྣམ་འགྱུར་སྟོན་གྱི་ཡོད། ཨོ་ཁྱེད་རང་འདི་རེད་པས་ལབ་ན་ག་རེ་བྱས་ནས། ཅིའི་ཕྱིར་ལབ་དུས་ང་ཚོ་ག་རེ་བྱས་ནས་རེད་བ། ག་རེ་བྱས་ནས་རེད། ག་རེ་བྱས་ནས་རེད་ལབ་དུས། ངས་ཀྱི་འདི་ཡིན་ལབ་ན་གཙང་མ་ཞིག་ཐག་ཆོད་ཐུབ་ཀྱི་ཡོད་མ་རེད། ཡིན་ལབ་ན་གཙང་མ་ཞིག་ཐག་ཆོད་མ་ཐུབ་དུས་ཕལ་ཆེར་མ་རེད་འདྲ་བོ་ལབ་ཡོད། ག་རེ་བྱས་ནས་ཡིན་དགོས་མ་རེད་བ་ལབ་ཡ་འདྲ་བོ་ཞིག་ལབ་འདི་ག་རེ་བྱས་ནས་ལབ་ཡ་དེ་མ་ཡིན་པའི་གི་རྣམ་འགྱུར་འདྲ་བོ་ཞིག་ཐོག་ཡོད། ཅིའི་ཕྱིར་ལབ་ནས་དྲི་བ་དྲིས་ན་འདྲ་བོ་བཟོས་བཞག་ཡ་རེད། ཨོ་དེ་འདྲའི་འདྲ་བོ་ཞིག་མེད་འགྲོ། ལགས་སོ། ཡང་དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ་ལགས་སོ། ཨ་ནི། དེ་རིང་ང་ཚོ་འདུག་སེ་དེ་རིང་ད་ཕལ་ཆེར་འགྲོ་སོང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ང་ཚོ་དུས་བསྔོ་བ་སྨོན་ལམ་བྱེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ལུས་པ་རྣམས་ཀྱི། གོང་ནས་གོང་དུ་འཕེལ་བར་ཤོག། མ་རིག་ར་བས་བསྐོར་བའི་ཞིང་ཁམས་འདིར། སྤྱན་རས་གཟིགས་དབང་དཔལ་ལྡན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། ཡངས་པའི་ཡུལ་གྲུ་སྤྱི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། ཕུན་ཚོགས་དཔལ་འབྱོར་ལེགས་སོ་འཕེལ་ཞིང་། བྱམས་པའི་དཔའ་བོས་ཇི་ལྟར་བསྟན་པ་དང་། ཞིང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ད་ད་ནི་ནི་དེ་པ་སུ་ལ་ད་གིན་དྲི་བ་ཞིག་མཐོང་མ་སོང་། པ་སུ་ལ་དྲི་བ་དྲིས་ལ་ངས་པ་སུ་ལ་དྲི་བ་ཡོད་ན། པ་སུ་ལ་ངས་ལན་བྱ་དེ། པ་སུ་ལ་དྲི་བ་ཡོད་ན། ཨ་ནི་དྲི་བ་ཡོད་ན་བདུན་ཕྲག་རྗེས་མ་དེ་བསྐྱར་དུ། ཚང་མ་ལ་ངས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཟླ་རྗེས་མ་མཇལ་ཡོང་།